མ་རེད། བསྐྱར་དུ་བྲོ་ནོ་ཚ་དེ་གི་རེད། མ་རེད་མ་རེད། མཐུན་པའི་ལག་གདང་གཅིག་ཏུ་སྦྲེལ། རྡོག་རྩ་གཅིག་སྒྲིལ་མཉམ་དུ་བཟོ་བཟོ་དེ་ཨ་ལོ་དགེ་ལགས་རེད། ཚོ་ད་བལྟས་ཡོད་ན་བྲོ་མདོག་ཚོ་དཀར་པོ་རེད་རེད། ཨོང་ཕི་ནག་པོ་རེད། སྔོན་པོ་རེད། སྔོན་པོ་རེད་འདྲ་རེད། དཀར་པོ་རེད་མ་རུང་། ངོ་མ་སྔོན་པོ་ཅི། མོག་མོག་སྔོན་པོ་ཟ་མྱོང་ལེ་ཤི་མི་ནང་པ། བོད་ཉི་མ་ལོ་ཚོ་ཟ་མ་མྱོང་ངས་མོག་མོག་སྔོན་པོ། དཀར་པོ་དཀར། མོག་མོག་སྔོན་པོ་རེད་འདྲ་རེད། ཚོ་ད་ཉི་མ་སང་ལ་སྲིན་མོ་བྲིས་ཕེ་གོ་འཇོན་ད་ལྷ་ཞིག་ཚོ་དགའ་དགའ་རྫོགས་གི་མ་ཉན་རྫོགས་མི་འདྲ་ཆོག་གི་རེད། འཇོན་ད་ལྷ་ཞིག་བསྡུ་ཡ་དེ་ལ་སྐྱིད་སྡུག་གང་དུ་ཞིག་བསྡད་ཟེར་ཆུང་ཆུང་ཡག་མོ་ཅི་རེད་ས་འགན་ཤེས་མི་ནང་པ་ཨ། བོད། ཐད་གཏོང་བཟོ་ཚར་ཡིན་ཨ་བོ། ཐད་གཏོང་བཟོ་ཚར་ཡིན། ཐད་གཏོང་ང་མི་ཡོད་བཟོ་ལེ་ཡིན། ཨོ་ཡིན་ཨ་བོ། ཨོ་ཡ་ཡ་ཟེར་ངེས་མ་ཡ་ཡ། དེ་ནས་ཟེར་ངེས་མ། ལྕགས་དགོས། ཡིན་ཨ་བོ། དེ་ནས་ཟེར་ངེས་མ་ལྕགས་དགོས། ག་རེ་ཨ་བོ་ཟེར་ཅི་ལས་ཅི་ཟེར་ཅི། ཨོ་ཡོ་ཡོ་ཡོ། ཨ་བོ་ཚ་ངོ་ཆུ་ཡོད་མ་ལ། ཡོ་ཡོ། ཨོ་ཡ་བོ། ཨ་བོ་ཁ་རུ་ཐད་གཏོང་འདྲ་ཞིག་བསྡད་ཡོད་རོ་ཨ་བོ། ཨོ་ཡ་བོ། ཚེ་རིང་གི་ཅི་ཟེར་ངེས་མ། ཡ་ཡ་ཡ་ཡ། ཟེར་ངེས་མ་ད་གོ་ཚོང་ཅི་འདྲ་སི་ཡོད། ཚོང་ཡོང་གི། ཡོ་ཡོ། དེ་ནས་མདོ་དགོང་ནས་འགོ་བཙུགས་ད། ཁྱོད་ང་ལ་སྙིང་པོ་བརྫུས་གི་བཟོ། ངས་ཁྱོད་སྲིང་མོ་བརྫུས་གི་བཟོ། འགོ་བཙུགས་ནས། དེ་ནས་སེམས་ནང་ལ་ཚོང་ལྷུང་ཅི་འགྲིག་ར་བཙལ་ཞུ་སྐད་ཆ་བདེན་པ་ཁྱོད་དུ་ཟེར་ངེས་མ། ཨའོ། སང་ནང་སི་ལ་ཡིན། དེ་ཨ་བོ་གི་དེ་འདྲ་སི་ཟ་དེ་དེ་ང་ཁན་ཚ་ཅི་ལོ་ཅི་ཟེར་ཨ་བོ་ཕ་ས། ཕ་སེམས་ཐང་བྲག་ཅེ་ལེ་རེ་ཕ་ཤི། ཨོ་དེ་ར་ཟེར་དེ་ར་ཟེར་ངས་མ་ཟེར་ར་ཟ་བ་ནི། རེད་རེད་མ་ལོ། ཨ་ཤི་ད་ང་གཉིས་ང་ལོ་7་ཅིག་གི་ཆེ་རེད་མ་རེད། ཨོ་དེ་ཨོ། དེ་གཅིག་ནི་ང་ལོ་ཆེ་རེད། སྐད་ཆ་བདེན་པ་ཡིན་གོ། དགོས་གཉིས་ནི་ང་གཉིས་ཀྱི་ཆོག་གོ་གོ་ན་ང་གཉིས་ཕན་ཚུན་བར་ལ་ཆོག་གོ་གོ་ན་ང་ལྟ་རྒྱ་མཐོང་རྒྱ་ཇི་ཚེ་ཆེ་རེད། ལེ་ཨ་བོ། རྒྱུ་མཚན་ཅི་རེད་ཟེར་དུས་ང་ཕོ་ལོ་10་གི་གོང་ནས་ས་མཐའ་ལ་བཙལ་ཡོད་ཟིན། དེའི་སྐབས་སུ་ང་སྒོར་མོ་75་ཁ་རྒྱུ་ཡོད་མི་ཤེས་ཤེས་རྟོགས་མ་ཐེ། དེ་ནས་རྒྱག་ཉོས་ལྟོགས་ཉོས། འོ་ད་རྫུན་དུ་རྫོགས་མ་ཉོས་སྐད་དུ་རྫོགས་མ་ཉོས་མ་ཚད་ཤི་སྡུག་འདྲ་མི་འདྲ་འཕྲད་ཉོས། སྐད་ཆ་བདེན་པ་ཡིན། དེ་ནས་ངས་འབྲེལ་ཡོད་བྱེད་འགྲོ་དུས་དེ་ད་ཁོ་རང་ཉམས་མྱོང་ཕྲ་ལ་ཕྲན་བུ་ཡོད་ལེ་རེད། ད་ང་འདྲ་ཡིན་ན་སུ། ཨ་ཉོ་ནག་མོ་ཡོད་ལེ་རེད། དེ་ནས་དེ་འདྲའི་བཟོ་དུས་དེ་ད་ཁྱོད་ང་ཉི་མ་གཅིག་ལ་དགའ་དགའ་བཟོ། ཉིན་ལ་དགའ་དགའ་བཟོ། སང་ལ་དགའ་དགའ་བཟོ། ངས་གི་ཡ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 ་རྒྱུན་འགའ་བསྡད་བསྡད་ན། ཉི་མ་གཅིག་ལ་ང་གཉིས་དངོས་པོ་ཆག་གི་རྒྱུ་ལ་གི་ཉེན་ཁ་ཡོད་རེད། ད་རེས་ངའི་སྐད་ཆ་བདེན་པ་ཡིན་ཆོག་ཨ་ཡ་བོ། བོད་ཉི་མ་ལོ་ཚོང་རེད། ཁྱོད་ནི་མེ་ཏོག་ཡག་ཤོས་དང་གཅིག་པ་རེད། བུ་མོ་ལོ་ཆུང་ཆུང་རེད། གཅིག་ནི། གཉིས་ནི་རྣམ་པ་མཛེས་པོ་རེད། གསུམ་ནི་ང་གཉིས་ཕ་ཡུལ་གཅིག་པ་རེད། ཨེ་མ་རེད། ཨ་རེད། ཕ་ཡུལ་གཅིག་པ་ཡིན་རིང་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས་ང་གི་ས་གཞི་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་དགུང་དྲུག་གང་ན་སོན་ན་བུད་མེད་ཐམས་ཅད་མཛེས་མོ་འདྲ་མི་འདྲ་ཐོས་བསྡད་དེ། ངོ་གདོང་མཛེས་མོ་རེད། གཟུགས་ཡག་པོ་རེད། འདྲ་མི་འདྲ་ཐོས་བསྡད་དེ། ཡིན་ན་ཡང་ཁྱོད་རང་གི་ཕ་ཡུལ་གཅིག་པ་གི་རང་སྐད་དེ་གོ་ཚར་དུས། ཡང་རྣམ་པ་མཛེས་མཁན་འདྲ་འདྲ་ཡིན་ན་སྐད་དེ་རང་གི་ཕ་ཡུལ་གྱི་སྐད་དེ་གོ་ཚར་དུས་དེ་བུད་མེད་དེ་ལ་ཀྱི་དགའ་ཤོས་དེ་གི་ཟེར་ར། སེམས་ནང་གི་ཚོར་སྣང་དེ་དེ་ལ་ཀྱི་འདི་མཐོང་ཆེ་གི་ཟེར་ར། ཚོར་སྣང་དེ་འདྲ་བཙལ་ཡོད་ད། ཨོ་ཨ་བོ། དེ་ནས་ད་ཉི་མ་གཅིག་མ་གཉིས་མ་ཟླ་གཅིག་མ་གཉིས་མ་སོང་གི་ཟེར། རྒྱུན་རིང་པོ་ཁྱོད་ང་དགའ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 ་ཆུང་ཆུང་ཚོ་དུས་ཉི་མ་གཅིག་ང་ཁྱོད་ལ་དགའ་ཤོར་སོང་གི། ཨོ་ཨ་བོ། བོད་ཉི་མ་ལོ་ཚང་གི། ཁ་སི་སི་ལོ། ཁྱོད་ཁ་འགྲོ་སྲིད་གི་ཡིན། ད་རེས་ཁ་སི་མིན་ག་བོ། དེ་ཉི་མ་གཅིག་ལ་ང་ཁྱོད་ལ་དགའ་ཤོར་འགྲོ་ས་འགའ་དྲན་ང་སྤྲོ་བ་བྱུང་། དེ་ནས་དེ་ད་ལྟ་ཁོ་རེ་ཁྱི་མ་འོང་གོང་ནས་ཁྱེད་རང་སྐྱེས་མ་འོང་གོང་གི་རང་འགྲོ། ད་ལྟ་ང་ཁྱོད་ལ་ཕ་ང་རང་གི་སེམས་པ་དེ་ཁྱོད་ལ་མི་ཤོར་སྡོད་ཚེ་དེ་ན་ད་ང་གཉིས་གཉིད་ལམ་ཡག་ཚེ་གཉིད་སད་སད་མི་ཁ་འདྲ་ད་ཚོད་བཟོ་གོ་ན་ཡག་ཐེ་དྲན་ཞིག་ཨོ་ཡ་བོ། དེ་གོང་དེ་རྒྱ་བཟོས་གོ་མ་ལོ། ཨོ་ཡ་བོ། གཞན་མའི་བུ་མོ་ནང་འདྲ་ཡིན་ན་ང་ཁ་རོག་མནའ་མ་མནའ་མ་མནའ་མ་བཟོ་སྡོད་ལ་རི་མོ་ཚོ་ང་སྣང་བ་ཅི་མེད། ཁ་གི་མནའ་མ་བཟོ་བོད་འགྲོ་ང་སྣང་བ་ཅི་མེད། འདི་འགྲོ་འདི་འདི་གྲོང་མི་དགའ་ཤོར་སོང་གི། མ་འོངས་པ་འདི་ཐོག་ང་ཟ་ཁྲལ་ཆེ་འགྲོ་སོང་གི། འདི་ངེད་གཉིས་བཀའ་མོལ་བཟོ་སོང་སོང་གི་ང་སྣང་བ་ཅི་མེད། ཁྱོད་དོ་ཁྱོད་བྲིས་ཀ་ད་ཐ་ན་བུ་མོ་ཡ་བཟོན་ཁྱོད་ངའི་དོ་དགོང་མེད་ཅི་མི་གཏོགས། ཨོ་དེ་ནོ་ང་རོ་ ཨ་ཚོད་ཚོད་ལ་ཚོད་ཀྱིས་བཟང་དུས་ཚོད་ཅིག་གི་དཀྱིལ་ལ་ད་ང་རང་ཁོག་པ་ནང་ན་ཟ་ཁྲལ་བྱོས་རེད། དེ་ཟ་ཁྲལ་དེ་ཅིག་མ་རྒྱག་ན། མུ་མཐུད་ནས་ཅིག་བྱེད་དགོས་ན་སང་ཉིན་ཁོ་རྒན་མོ་སེམས་གསོ་ཁོ་ས་འགའ་དྲན་ཤོག་སྐད་ཆ་བདེན་པ་ཡིན། རེད་རེད། ང་མ་ལོ། དེ་ནས་དེ་གི་ད་ང་གཉིས་སེ་གཉིས་ནས་ཨོ་དེ་སྔ་ཉི་མའི་ཕན་ཆོད་ལོ། ཁྱོད་ཕར་གི་མྱོང་ལ་ཐོན་ཁྱོད་སྡོད་ཉོན་ལ་མ་རེད། ངོ་ནི་མ་རྩ་རེད་ཉོན་ལ་མ་ཕ་ཡི་སྐྱེས་པ་ཡིན་ལས་ཤེས་ལས་རེད། ད་ག་རུ་དྲ་ཐོག་ནས་ངོ་ཤེས་ཡོང་རེད་ར། དེ་ནས་རྗེས་མ་ག་ནས་ཐོན་ན་ཨ་དགའ་ལྷ་ཡག་དེ་དགའ་དེ་མཛེས་མགོ་ཀ་ཀ་རྔ་མ་ཀ་ཀ་ཡིན་ཨོ་གོ། རེད་བོ། ཡ་ཚེ་རེད། བཀྲ་ཤིས་བདེ་ལེགས། ཨོ་ཡ་བུ་ཀུ་ཨ། འདི་མོ་ཤ་ཚ་བོད་ཉི་མ་ལོ་ཚོ་ཤ་ཚ་བུད་མེད་ཟེར་གྱི་དེ་ལས་ངན་རེད། བུད་མེད་ཟེར་གྱི་དེ་ཁོ་རེ་ད་སྔ་མ་སྤྱི་འགྲོ་གི་རྣམ་པ་མཛེས་མོ་སྤྱི་འགྲོ་གི་ལོ་ཆུང་ཆུང་བྱས་ན་སྐྱེས་པ་ཐམས་ཅད་ཀྱི་མགོ་གཡོག་དགོས་ནི་ལས་སླ་པོ་རེད། མགོ་གཡོག་ཚར་བའི་བརྒྱུད་རིམ་གྱི་ཁྲོད་ན་ཕམ་ཁ་ཁ་མ་བུད་མེད་རེད། ངས་ཁྱོད་དེ་ཕམ་ཁ་དེ་བྱུང་མི་བཅུ་ཨོ་གོ། ཨོ་ཡ་གོ། བོད་ཉི་མ་ལོ་ཚོ་བྱུང་མ་བཅུ་བཀྲ་ཤིས་བདེ་ལེགས་ཨོ་ཡ། ཡ་དེ་ནས་ང་གཉིས་སེ་གཉིས་གཞན་མའི་རྩེད་མོ་ཅི་རྩེ་ན་རྩེ། རེད་བོ། དེ་ནས་འཇའ་དང་དེ་བཞིན་གཤེགས་པར་སྨྲས་འདི་ཁྱོད། ད་ཨ་སུས་གཏན་འཁེལ་པ་གཉིས་བཞག་སོང་ལ་སོང་ནོ་ཅི་ཡོད་ལ་མ་ལ་ཟེར་ངེས་མ། ཨའོ། གཏན་འཁེལ་པ། གཏན་འཁེལ་པ་གཉེན་སྒྲིག་འདི་མཉམ་པའི་བཟོ་གི་སོང་དགོས་ཟེར་སེམས་ནང་ལ་ཆགས་གི་ཅི་ཨེ་ཡོད། ཅི་མེད། ཅི་མེད་ན་ཨ་ཅག་གི་ཁྱོད་ང་དང་ཕ་ཡི་སྐྱེས་པ་ད་ང་གཉེན་སྒྲིག་པའི་ཚེ་རེད་འདོད་རེད། ཁྱོད་དེ་ན་ལ་མནའ་མ་འོང་ལ་ཆགས་གི་ཅི་ཨེ་ཡོད། ཅི་མེད་ཨ། ཅི་མེད། ཨོ་ཁྱེད་ཚོ་ཁྱི་ནང་མ་པ་ཕི་ལེན་ཨེ་རེད། ང་ཤ་ཉེ་ཅི་ཡོད་བོད་ཉི་མ་ལོ་ཚོང་ཡོད། ཨོ་སི་ཅི་མེད་ཨ་བོ། དེ་ང་ག་སི་ཡོད་ན་ང་ཨ་བོ་ལ་ཡོད་ཟེར། རེད་རེད། དེ་ང་གཉིས་དགུ་དུ་ཁ་ལ་ཤོག་ཨོ་ཡ། ཨོ་ཡ། ད་ང་གཉིས་སེ་གཉིས་ནི་གཉིས་སེ་གཉིས་ཡིན་ཨ་གོ། རེད་ཨ་བོ། ཀྲུང་གོ་པོ་འདི་རུ་ཡང་མོ་མ་མགོ་མི་ཡོད་མ་པོ། ཤོ་ར་བ་མི་བཟོ་མ། ཆུང་ཨ་རོ་མི་བཟོ་མ། ཨོ་རྒྱ་རིགས་མཛེས་མོ་མི་དགོ་མ། མི་ཉམ་ཆུང་ཚད་ལྡན། དྲང་པོ་དྲང་ཐད་ཀྱི་ལམ་ཁ་ནས་ལས་ཀ་ལས་སྡོད་མི་དེ་འདྲ་མྱི་ཉམ་ཆུང་དགོས་དྲན་ན། ཁྱོད་མྱི་མི་རྙེད་ཀྱི་སྡོད་མ་རེད། ག་འགྲོ་རྒྱ་གར་ལུང་པ་ཟེར་མི་ཁ་འདྲ་ཁྱོད་སུ་ཉུང་ཉུང་རེད་དེ། མི་གི་ཡག་པོ་ཅིག་རྙེད་དགོས་རྒྱུ་དེ་དཀའ་ལས་ཁག་མོ་རེད་དེ། ཁྱོད་རང་བསམ་བློ་ཡག་པོ་གཏོང་ཨ་ཅག་གི་ཁྱོད་རང་དེ་ཕ་མ་བཟང་པོ་གི་ཁ་ར་ཡིན་ཨ་གོ། ཨོ་ཡ་གོ། ཨོ་སོང་ཤེས་ན་ཁྱོད་རང་ཁ་ར་དགོ་ལོ་ཡིན། བོད་ཉི་མ་ལོ་ཚོ་ཡིན། ད་ལྟ་སྤྱི་ཚོགས་ལ་ཕེབས་མི་འདྲ་མིན་སྣ་ཚོགས་གང་ཚ་ལས་རེ་མགོ་ཡོད་མོ། རེད། དེ་འདྲ་རེད། དེ་ནི་ཁྱོད་རང་མ་འོངས་པ་ཚེ་རོགས་ཡག་མོ་མ་ཅིག་བཞག་གི་འདུག་དྲན་ན། ང་ཤ་ཉེ་ཡོད་ཡག་པོ་ཡོད་འགྱུར་པ་ཡོད་ཅི་ཟེར་ལེ་མ་རེད་དེ། ང་ཤ་ཉེ་ངེས་ནི་མི་རྒྱུ་མ་གི་ལན་བྱ་རྒྱུ་ཆག་གི་ལན་སོན་ཟེར་གི་ཁུ་རུ། ཚེ་ཆུང་དུས་ནས་མཉམ་ཚང་མཉམ་ལྷུང་བྱོན་འོང་ཟེར། མི་གི་ཀུན་སྤྱོད་ག་འདྲས་ཡོད་ལས་ཀ་ག་འདྲས་ལས། ངས་ཉི་མ་བརྒྱ་ལ་ལྟ་དུས་དེ་ཧ་གོ་དུས་རོ། རེད། གུ་གུ་རྒྱ་ཟེར་ལེ་ཡིན། གཞན་མེད་ཅིག་ཡོད། གུ་གུ་རྒྱ་དེ་མགོ་ཐང་ཆེན་འདྲའི་འདྲ་ཕི་ཟེར་ཚ་པོ་ཅིག་འགག་གི་དེ་འོང་། ཨོ་ཡ། གུ་གུ་རྒྱ་མི་ཐེ་རེ་ང་ཤ་ཉེ་ཁྱོད་ད་ལྟ་འཇང་མདའ་རྫོང་ལ་ཡོད་རེད། ཨོ་ད་ལྟ་རེད། འཇང་མདའ་རྫོང་ལ་ཡོད་རེད། ཁོ་ཉམ་ཆུང་ཞིག་བསྡད་དུ་ཡོད་རེད། ད་ངའི་མིང་དེ་དེ་རུ་མཛེས་མ་མཛེས་ཅི་མང་གི་ཆོད། ཨོ་ཡ་གི། ཨོ་ཡ་བོ། དགའ་དགའ་མ་མཛེས་མ་མཛེས་རེད་དྲ་རེད་སྙིང་པོ་མཛེས། ཨོ་ཡ་བོ། ཨོ་ཡ་གི་ཚེ་རིང་འགྲོ་གི་ཅི་མ་ཡ་ཡ། ཡ་ཡ། ད་ནི་ཁྱོད་ད་ལྟ་ཁྱིམ་ནང་ཡོད་ལེ་མ་རེད། ཨོ་ཡ། ང་གཉིས་འགྲན་ཟླ་ཞིག་བརྗེ། ཨོ། ང་གཉིས་འགྲན་ཟླ་སང་བརྗེ་ང་ཁེ་ཐེ་ན། ཁྱོད་ལོག་ལས་ཀ་ག་འདྲ་གི་ངས་ལྟད་མོ་ལྟ་དགོས། ལོག་ལས་ཀ་ཅི་ལས་གི་རེད། ཚེ་སྔོན་གི་གོ་ཟེ་ཁྲག་གི་དོ་དགོང་། ཚེ་སྔོན་སུ་ལས། ཚེ་སྔོན་ལ་ཚེ་སྔོན་ས་ནི་གི་ཟ་ཁྲི་ས་ཤི་གི་དེ་འདྲ་ཡོད། གོ་ཟེ་ལག་པ་གི་ཁྲག་གི། ངས་གི་ཟ་ཁྲི་ན་དེ། ཨོ་ཅི་མཚན་ཡིན་དཀར་པོ་ར་དོ། དོ་མོ་དཀར་པོ་ར་དོ་ཅི་རོ་གོ་ཟེ་དཀར་པོ་གི་རི་ཅ་དེ་ནི་ཤི་གི་ནི་ཁྲག་གོ་དེ་གྲོག་མོ་དོ་མ་ར་ལག་པ་གི་ལང་ཁྲི་ཏེ་དོ་ཆེ་རི་ལེ། ཨོ་ཡ། དེ་ནི་ཁྲི་ས་བཙལ་དུ་ཅི་འདྲའི་ཁྲི་སི་གི། ཚེ་སྔོན་དུ་མེ་འབར་ཞིང་མེ་འབར་ཤེས་སང་གི་ཞིབ་ཕྲ་གྲོགས་ཤེས་སང་གི་དེ་ནང་ལྟ་གི། ཨ་བོ་ཚེ་སྔོན་ཤེས་ཀྱི་མ་ར་གི་ཟ་ཁྲི་ན། ཚེ་སྔོན་མི་ཤེས། ཨོ་ཤེས། ཧ་ཡ་བཟའ་སོང་ཅེ་འདི་ཅེ་རེད་བོད་ཉི་མ། རྐང་པ་རེ་ཤེས། རྩམ་པ་རེ་ཤེས། རྐང་པ་རེ་ཤེས། ཐུབ་པ་སྐད་ཤེས་གྲོ་ཅེ། ཐུབ་པ་སྐད་མི་ཤེས། འདི་མ་མི་ཤེས། འདི་མོ། ཁྱོད་ཤེས་ན་ཟ་རྒྱུ་བཏུང་རྒྱུ་དེ་མི་ཚེ་གནས་ཅི་ཤེས་མ་གྲོགས་དེ། བོད་ཉི་མ་ལ་ཚོ་ཡག་ཟ་རྒྱུ་མི་བཏུང་རྒྱུ་དེ་མི་ཚེ་དེ་ཅི་ཤེས་མ་གྲོགས་དེ་མ་ཡིན། མོ་མོ་ཅག་ཤེས། ཨའོ། མོ་མོ་ཅག་ཤེས། མོ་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 ཅག་ཤེས་ཀྱི་རེད། ཅག་ཤེས་ཀྱི་རེད་ཟེར། ཅག་མ་ཉོ་ནི། དེ་ཡིན་མ། ཧ་ཁིང་། མོག་མོག་བཅའ་མི་ཤེས། བཅའ་ཤེས། ཡ་མོག་མོག་བཅའ་དེ་དང་པོ་ཅི་འདྲ་བཟོ་གི་རེད། ཆ་རྐྱེན་ཅི་དགོས་རེད། མོག་མོག་བཅའ་བ་དེ། དང་པོ་གྲོ་བླུག་དགོས་པ་ནི། གྲོ་ག་ན་བླུག་དགོས་རེད། ཚོན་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 གྲོ་བླུག་དེ་གྲོ་བླུག་ཚར་དེ་ས་སི་སི་ལྟ་ས་དེ་དེ་དེ་གི་ཆུ་ནང་ལ། གྲོ་ནང་ཚྭ་སྟེར་གི་རེད། མོག་མོག་བཅའ་དེ་གྲོ་ནང་ཚྭ་སྟེར་གི་རེད། མ་རེད་མ་རེད་རེད་ལ། དེ་གྲོ་ཕུན་ཚོགས་མི་བླུག་ས་མ་ནི། རེད་ཡ། ཆུ་བླུག་ལ་དེ་གྲོ་དེ་ཡུལ་དེ་ཆུ་ཟོ་གི་ཕུན་སྣོག་གི་མ་ནི། དེ་ནི། དེ་གྲོ་སྣོག་ས་དེ་དེ་མོག་མོག་གི་ཆུ་ད་དེ་ཡ་ལྟོས་ལ་དོ། དེ་ཟོ་གི་མོག་ཤ་ནི་ཡ་སུ་ལ་དོ་དེ་ཡི་སི་ལ་ཟོ་ན་ས་གི་ཆུ་མ་ནི། ཨོ། ཤ་མ་རྩ་མི་བཏང་། ཤ་མ་རྩ་མི་བཏང་མོག་མོག་ཆུ་ད་ཡ་ལྟོས་མོག་འཕྲིན་ནི་ཙོག་ཆུ་ལེ་རེད། ཨོ་ངས་མན་ཐོ་ཟེར་ནས་ཟ་གི་ཅང་། མོག་མོག་ཟེར་རེད་པོ་སི་ཟེར་ལེ། མན་ཐོ་ལ་གྲོགས་པོ་བཟོ་ལེ་རེད། གྲོགས་པོ་བཟོ་ལེ་རེད། བོད་སྐད་རྒྱག་ན་གྲོགས་པོ། ངས་ཤེས་ངས་ཤེས་བོ་དེ་ཨ། ཨ་འགྲོ་བཟོ་གི་རེད། དང་པོ་ཤ་ཡར་ལེན་ས་དེ་ཤ་མི་བཏུ་གི་མ་ནི། དེ་ནས་ཡང་། དེ་ཤ་ནི་ཅི་ཟེར་གི་ས་སི་ཟེར་ད་ས་ད་ས་དེ་དེ། སོ་པན་ཡིན་རེད། སོ་པན་སམ་གམ་དེ་ནི་སོ་པན་དེ་ཟེར་ད། དེ་ནས་ཡང་། དེ་གྲོ་བྱུང་ས་དེ་དེ་གྲོ་དེ་སུ་སོང་བ་ཕུ་སྣང་ཡག་བཟོ་ས་གྲོ་ལེ་ལེ་བཟོ་ས་དེ་དེ་དེ་པོ་ཟེར་ཡ་ཤོད་ས་མ་ནི། དེ་མོ་ཁྲ་ནི་ཆི་ཀི་ར་དེ་ཁི་ས་དེ་དེ་གི་ཡོ་ཟེར། དེ་ཡ་སི་ས་ས་གི་ཆུ་རེད། ཆེ་ཆུང་ཅི་འདྲ་བཟོ་གི་རེད། ཆེ་ཡ་དགའ་རེད་ཆུང་ཡ་དགའ་རེད། ཆེ་ཆུང་འདྲ་ཡིན་ན་ཡོད་ཅི་ས་མིན་གི། མོ་འཕྲིན་རེ་རེ་ནང་ལ་ཅི་སེ་ཚར་འགྲོ་རེད། ཕལ་ཆེར་25་ཟེར། 25་ཚར། མོག་མོག་ཤིང་ཚད་རེ་ཡོད་ཟེར་ལ་ད་འདྲ་ཆུང་ཆུང་རེད། ས་25་ཤོང་། ཆེ་ཡ་དེ་འདྲ་ཟེར་ཡོད། ཆེ་ཡ་དེ་འདྲ་ཡིན་ན་15་ཟེར། ལས་འཛུལ་སྐྱེ་ཡོད་མ་གྲངས་མི་ད་ལས་འཛུལ་སྐྱེ་མ་ཁྱེད་ཚ་བ་མ་ནོ་ཁོ་མོག་མོག་བཅའ་ས་རེད་ཅིག་ལྟ་ལས་ར་ཅིག་ཤེས་སང་གི་དང་ཁྱེད་རིག་གི་ལང་ལས་ལྟ་མ་ཉུང་ཟིག་རེད། བོད་ཉི་མ་ལོ་ཚོ་རེད། མེད་ན་ཚ་གི་བཟོ་མེད་ན་ཚ་མེད་བཟོ་མེད་ན་ཚོད་རེད་གི་ཅི་ཟ། དེ་གྲོ་ནང་སོ་ད་ར་དུ་བི་ཐུ་ར་ཅི་འདེགས་གི་མ་ཡི། སུ་ད་སུ་ད་དེ་སུ་ད་ད་གི་མ། པོ་ད་པོ་སེམས་ཅན་གི་ལ་དེ་སི་སེ་ད། དེ་ཚ། མ་ནི། མོག་མོག་བཅའ་དུ་པོ་ད་པའི་འདེགས་གི་རེད་འོང་། སུ་ད་ཅི་ཟེར་རེད་ནི། ད་པའི་ཉི་མ་ལོ་ཚོ་འདོད་ཀྱི་མ་ཐུབ། གྲོགས་པོ་བཅའ་དུ་པོ་ད་པའི་འདེགས་གི་རེད་གོ། ཨོ་ཡ། མོག་མོག་བཅའ་དུ་པོ་ད་པའི་འདེགས་མོག་མོག་ཚང་མ་ག་རེ་པོ་འདྲ་རེད་འོ་དེ། ཨོ་ཡ། མོག་མོག་ནང་ལ་ཚི་སྟེར་གི་རེད། ས་ས་ཡིན། ཚི་ཚི། སྟེར་གི་རེད། ཤ་དང་ཚི་གཉིས་ག་འདི་མང་ཅིག་གི་རེད། ཤ་མང་། ཤ་མང་ཅིག་གི། ཚི་ཅི་སེ་སྟེར་གི། ཚི་སི་སྟེར་སི་ད་ཀྲོང་ད་ཉ་མར་མར་ཏོང་ཁྲི་པ་ན་རེད། དེ་ཚ་བོ་མ་ཅི་སེ་གོ། བོད་ཉི་མ་ལོ་ཚོང་སེ། མོག་མོག་ནང་ལ་ཁོག་ཡོད་ན་ཤེས་རེད། ཁོག་མེད་ན་ཤེས་རེད། ཁོག་ཡོད་ན། ཁོག་ཡོད་ན་ཤེས་རེད། སུ་ད་ལྟ་གི། དེ་འོང་ཚ་བོ་མ་ཅི་སེ་ད་མོག་མོག་དེ་པོ་ད་ལྟས་ཉེ་དེ་ཚེ་ཤི་མི་ཉེ་ག་དེ་ཚེ། བོད་ཉི་མ་ལོ་ཚོ་དེ། མོག་པོ་ད་ལྟས་ཀྱི་དེ་ད་ཡོང་ཉེ་ག་དེ་ཚ་དེ། ཡ་ཡ་ཡ་ཡ། སུ་ད་ལྟ་སུ། སུ་ད་ལྟ་གི་ལོ་རེད། སུ་ད་ལྟ་གི་ལོ་རུང་། ཨོ་ཨོ། སུ་ད་ལྟ་ཡོད་ན་གྲོ་མདོག་ཚུ་དཀར་པོ་རེད་རེད། ཨོང་ཕི་ནག་པོ་རེད་རེད། ཨོང་སྔོན་པོ་རེད་རེད། སྔོན་པོ་རེད་རེད། དཀར་པོ་རེད་མ་རུང་། མོག་མོག་སྔོན་པོ་ཅི། མོག་མོག་སྔོན་པོ་ཟ་མྱོང་ལེ་ཤིམ་ནང་པ། བོད་ཉི་མ་ལོ་ཚོ་ཟ་མ་མྱོང་ངས་མོག་མོག་སྔོན་པོ། དཀར་པོ་དཀར། མོག་མོག་སྔོན་པོ་རེད་འདྲ་རེད། ཚོ་ད་དེ་གོ་ཚི། དེ་ནས་ཨ་ཡེ་མོག་མོག་སྔོན་པོ་ཅི་འདྲ་ཡོད་རེད། དཀར་པོ་རེད་དཀར་པོ། དཀར་པོ་རེད་འདྲ་རེད། ཡ་ད་ཁྱོད་ཕང་དེ་ན་རེད་ལ། ཁ་ཕ་ཏི། ད་ལྟ་སོ་ཉལ་བའི་ཉལ་བའི་གྲོགས་མོ་ལུས་འདུག་ས། ངས་གོ་ཟེ་ཀྱང་། གོ་ཟེ་ཨང་། ཡ། གོ་ཟེ་སྤྲི་ལུས་གི་ནི་ལོག་ལས་ཀ་ཅི་འདྲ་དུ་ངས་ལྟ་བོད་ཉི་མ་ལོ་ཚོ། ཡ། ཡ། འགོ་བཙུགས། ཡོངས་སུ་ཟེར། ད་ངས་སྲིད་ངན་མ་གི་བོད་ཉི་མ་ལོ་ཚོ་ཐ་མོ་གྲའོ་གཉིས་ཟེར། ཧྲེ་ཧྲེ་ཞུ་འདི། ན་ཤན་ན་ཤན། འོ་མ་ལེན་གི་ཀྲི་གི་ཏ་ཝང་ལོ་ཅི་གཙོ་བོ། འོ་མ་ལེན་གི་ཀྲི་གི་ཏ་ཝང་ལོ་ཅི་ཐ་མོ་གྲའོ་མ། མི་སུན་ཏོང་ཡི་སོན་མ་ཟོས་སོན་གི་ཚོ་མ་ག་ལེ་གི་དོན་ཁུར་རྒྱོ་རྒྱོ་དོ་གོང་ཁྲུས་པ་དེ་མགོ་པ་གི་ཙ་མ་མ་མ་ལ་ད་འཛག་ཙུ་ཙ་ཙུ་ཙ་དོ་ཁུར་རེ་རེ་རྒྱལ་རོ་དུ་ཤི་མ་རྣམ་པ། གསུམ། གཉིས། གཅིག་དེ་འདི་ཀོང་ཀྲོ་དེ་འདི་ཀོང་ཀྲོ་མགོ་པ་གི་ཙ་མ་མ་མ་ལ་ད་ན་འཛག་ཙུ་ཙ་ཙུ་ཙ། གང་ཤེས་ཁམས་པ་ཧ་འཛག་གང་ཤེས་ཕུ་ཐི་ཤིང་གང་ཤེས་མི་འདུག་ཚེ་རིང་གི་ཤེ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 ། ཕོ་ལ་དགྲ་ལ་སོགས་ལ་ཁུ་ཆུ་བོད་ཉི་མ་ལོ་ཚོ་ཀོང་ཀྲོ་མེ་ཚེ་གི་ཀོང་ཀྲོ་རེ་རེ་ལྟ་བ་ཤེས་མི་རྣམ་པ་རྩེ་མོ་ཁང་ཚང་ཚོ་ཞི་མོ་འདབ་གི་རེད། དོ་ཁུར་མེ་ཚེ་གི་གོང་ཁྲུ་པ་དེ་མགོ་པ་གི་ཙ་མ་མ་མ་ལ་ད་ན་འཛག་གི་ཙུ་ཙ་ཙུ་ཙ་ཀ་འདའ་ནང་ཁ་ཆེ་དུ་གི་ཟེ་ཀོང་ཀྲོ་རེ་རེ་གང་ཤེས་མི་འདུག་རྡོ་རྗེ་ཤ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 ུང་དེ། བཀའ་དྲིན་ཆེ་རྡོ་རྗེ། བཀའ་དྲིན་ཆེ་ཡོང་ཁོང་ཡོང་ཁོང་ཤེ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 ་ཡོང་ཁོང་། ཤེ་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 སོང་ལ་ད་ཤེ་མེད་བཀའ་དྲིན་ཆེ། མི་2500་གྲོགས་ཚོ་གི་ཕན་ཚུན་བར་ལ་དོ་ཁུར་རེ་རེ་བསྒྱུར་བ་ཤེས་མི་རྣམ་པ་ཅ་ར་མཐོང་པོ་ཁམས་པ་ཧ་འཛིལ། གོ་ཟིག་ཁྲི་ཆེ་ད་ལི་ལོ་ལི་ཀ་ཅི་འདྲ་ད་ཤ་ཧ་གོ་རེད་ད། ཨོ་རྗེ་བཙུན་སྒྲོལ་མ་མགོ་ཡོད་སྒྲོན་ཡོད་དུ་ཁུར་རེད། དེ་སེམས་སུ་དེ་ལ་ཁུར་ཅི་ལི་ཡོད་ན་ད་ཤི་རེད་ལི་ཡོད་རེད། བོད་ཉི་མ་ལོ་ཚོང་རེད། ཏིང་ཏིང་ཏིང་ཡོད་མེད་དུ་བརྗོད་དེ་མི། མ་ལྟོས་དེ་གི་ཅི་ལས་ཡོད་ན་ཅི། ཤི་མ་ཉ་རོ་རུ་ག་ན་རྒྱ་དེ་ན་ཅི་ལོ་ཐོ་རྒྱ་དེ་ཟེར་ཕི་ཐོ་རྒྱ་དེ་ཟེར། ཕོ་ཡོད་ཏོག་སོང་རུ་སྤྲང་མོ་མི་བཟོ་དེ་མི་འདི་ད་མེ་ལེ་རེད། བོད་ཉི་མ་ལོ་ཚོང་རེད། དེ་ཀ་མང་པོ་ཚོ་ན་མ་པ་འགྲོ་མ་ཉོ་ཅི་ཉོ། ལན་གི་མོ་ཇི་ལན་གི་མོ་ཇི་ལན་གི་མོ་ཇི་ཤི་མི་ཉན་ཤི་མི་ཉན་ཤི་མི་རྣམ་པ་ཤི་མི་ཉན། ཤི་མི་ཉན་ཅ་ཡོ་ཆུང་དུ་མ། ཤི་མི་ཉན་ཤི་མི་ཉན་བོད་ཉི་མ་ལོ་ཚོ་ཤི་མི་ཉན། ཤི་མི་ཉན་ཅ་ཡོ་ཤི་མི་ཉན་ཤི་མི་ཉན། ཅ་ཁྲང་ཁ་ལ་ཤི་མི་ཉན་རྒྱལ་རོ་དུ་ཤི་མི་རྣམ་པ་ཤི་མི་ཉན། གང་ཤེས་རྡོ་རྗེ་ར་བརྟན། བོད་ཉི་མ་ལོ་ཚོ་རྡོ་རྗེ་ར་བརྟན་གྲོགས་རྒན་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚིག་གི། འོ་ཡ་ད་ཅ་ཁྲང་ལན་ཐེ་ཨ་མི་ཅ་ཁྲང་ལན་ཐེ་བོད་ཉི་མ་ལོ་ཚོ་ཐེ། འོ་ཧ་དོ་ཧ་དོ་འཇོན་དང་འཇོན་ཡོད་ཐ་མ་འོ་ཆུ་པ་ཀྲི་གི་ཏ་ཝང་ལོ་ཆུ་འཇོན་དང་འཇོན་ཡོད་གྲོགས་ཤ་ཨ་ཤོང་དུ་མ། གང་ཤེས་ཁམས་པ་ཧ་འཛི་ཤོང་དེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་བོ། སང་ཡི་དེ་ཧྲི་གོ་ཏ་ཅ་ཡི་ཆི་པའོ་ཧྲི་ཇི་རི་ཆི་ཆུ་ཡོད་དོ་ཧ་ཤོང་དུ་མ་ཡི་ཆི་ཅ་ཡོ་ཡི་པ། པའོ་ཧྲི་ཇི་རི་ཆི་ཆུ་ཡོད་དོ་ཧ་ཡི་ཆི་ཅ་ཡོ་ཡི་པ་བོད་ཉི་མ་ལོ་ཚོ་པའོ་ཧྲི་ཇི་རི་ཆི་ཆུ་ཡོད་དོ་ཧ། སང་ཡི་དེ་ཧྲི་གོ་ཏ་ཅ་ཡི་ཆི་ཅ་ཡོ། སོ་ཡོ་སོ་དོ་ཏ་གི་ཏ་ཅི་ཧྲོ་གི་མི་ཉི་མ་ཤེ་ཤེ་ཉི་མ། སང་། མ་རེད་མ་རེད་མ་རེད་སུ་རེད་མ་ཐེའུ། ག་ལེ་ག་ལེ་རེད་གོ་བོད་ཉི་མ་ལོ་ཚོ་གོ། སང་། ཨ། ཡི། ཁ་ཤོ་དུ་མ། བོད་ཉི་མ་ལོ་ཚོ་ཤེས་འདི་ད་སོ་དོ་ད་ག་ད་ཅི་ཧྲོ་གི་མི་ཉི་མ། ཅ་ཡོ། པའོ་ཧྲི་ཇི་ཡོ་མ་ཤོང་དུ་མ་པའོ་ཧྲི་ཇི་པའོ་ཧྲི་ཇི་སི་རིན་ཧྥི་ཇི་པའོ་ཧྲི་ཇི་སི་རིན་ཧྥི་ཇི། སོ་དོ་ད་ག་ད་ཅི་ཧྲོ་གི་མི་ཉི་མ་སི་རིན་ཧྥི་ཇི་མི་ཡོད་དོ་ཧོ་པའོ་ཧྲི་ཇི་རི་ཆི་ཆུ་ཅ་ཡོ་ཤོང་དུ་མ་པའོ་ཧྲི་ཇི་རི་ཆི་ཆུ། བོད་ཉི་མ་ཨ་ལོ་ཚོ་རི་ཆི་ཆུ་པའོ་ཧྲི་ཇི་ཡོད་དོ་ཧོ་ད་ཅི་གི་ཤོང་དུ་མ། ཅ་ཁྲང་ཁ་ལ་ཅ་ཁྲང་ཁ་ལ་ཅི་རྒྱལ་རོ་དོ་ཉི་མ་ཨ་ལོ་ཚོ། པའོ་ཧྲི་ཇི་རི་ཆི་ཆུ་པའོ་ཧྲི་ཇི་རི་ཆི་ཆུ་པའོ་ཧྲི་ཇི་རི་ཆི་ཆུ་ཤོང་དུ་མ། མོ་ཇིན་ཡོད་དོ་ཧོ་མོ་ཇིན་ཞའོ་ཆིན་ཆིན་ཡོད་དོ་ཧོ་ཞའོ་ཆིན་ཆིན་ཤོང་དུ་མ། ཏག་ཏུ་ཞའོ་ཏུ་ཀྲུང་དུ་ཡོ་ཧྲི་མ་ལིའུ་ཧྲང་ཧྲི་མ་གང་ཤེས་འོ་མ་ནི་ཧྭ་ཡིན་ལུ་ཝ་ལིན་ཏག་གི་སི་ཧྲི་ཇི་དུ་ཝ་ལིན་ཏག་གི་ནམ་བུ་ནི་ཅ་ཡོ་ཡི་གི་ཏག་གི་བོད་ཉི་མ་ཨ་ལོ་ཚོ། གང་ཤེས་རྡོ་རྗེ་ར་དེ་ཤོང་དེ། ཕོ་ལྷ་རི་རྒྱལ་གི་རྩེ་རུ་སོང་རི་གི་ཅི་རྩེ་ཡོང་མི་ཡོང་རི་ཆི་ཆུ་ཤོང་དུ་མ་རྩེ་ཡོང་མི་ཡོང་རི་ཆི་ཆུ། རི་ཆི་ཆུ་རི་ཆི་ཆུ་རི་ཆི་ཆུ་གང་ཤེས་ཕུ་ཐི་ཆིན་ཏག་གི་སོང་ནས་དུ་ཤེས་མིག་ཤེས་མིག་ཡོད་ན་ཤེས་མིག་ཞའོ་ཆིན་ཆིན་ཡོད་ན་ཞའོ་ཆིན་ཆིན་རི་ཆི་ཆུ་ཡོད་ན་རི་ཆི་ཆུ་ཏའི་དོ་ཅི་ཚེ་ན། ཁེ་འདྲི་རེད་ཨ་མི་བོད་ཉི་མ་ཨ་ལོ་ཚོ་ཁེ་འདྲི་རེད་བཀའ་དྲིན་ཆེ་བཀའ་དྲིན་ཆེ་ཕུ་ཐི་ཆིན་ཏག་གི། རྩེ་ཆི་ཏག་ཏག་གི་ད་ཅི་ཧྲོ་གི་མི་ཉི་མ་ཡོ་མི་ཡོ་པའོ་ཧྲི་ཇི་རི་ཆི་ཆུ་ཤོང་དུ་མ་རི་ཆི་ཆུ་མོ་ཇི་རི་ཆི་ཆུ་མོ་ཇི། རི་ཆི་ཆུ་མོ་ཇི་སྐམ་ད་ནང་ཁ་སྐྱེ་གི་རེད་མི་ཚོ་བོད་ཉི་མ་ཨ་ལོ་ཚོ། སོ་ད་ཏག་གི་ད་ཅི་ཧྲོ་གི་མི་ཉི་མ་ཡི་ཆི་ཅ་ཡོ་ཡི་པ་ཤོང་དུ་མ་ཡི་ཆི་ཅ་ཡོ་ཡི་པ། བོད་ཉི་མ་ཨ་ལོ་ཚོ་ཡི་ཆི་ཅ་ཡོ་ཡི་པ། ཧྭ་ཡིན་ཕུ་ཐི་ཤིན་ཏག་གི་ཤེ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 ། ཕུ་ཐི་ཤིན་ཏག་གི་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཁམས་པ་ཧན་སི། འཇིག་རྟེན་སྣང་བའི་ལས། དེ། ང་རང་དགའ་སའི་མེ་ཏོག་ཉི་མ་ལྷ་སའི་ཕྱོགས་ལ་འགྲོ་རྒྱུ་ཡོད་ན་བསམ་བྱུང་། ཁམས་པ་ཧན་ཙི་看一下啊。 好的，大哥，好的。我们赢了，赢了，康巴汉子大哥。我们的榜一，康巴汉子大哥，点点关注，兄弟们，康巴汉子大哥。康巴汉子大哥，དོ་དགོང་རྒན་ཁྱོད་粉丝120ཚར་གྱི་རེད་དོ་ཡོད་ཚང་གི། 最后30个人关注一下康巴汉子大哥，ད་རུང་མི30གི་关注རྒྱག་རོགས་དུ་ཁྱེད་མི་རྣམ་པ། 家人དང་པོ་དེ་ལ། 家人གཉིས་པ་དེ་མི20གི་关注རྒྱག་རོགས་དུ་ཁྱེད་མི་རྣམ་པ། མི20མི20། 家人གཉིས་པ་མི20གི་关注རྒྱག་རོགས། 家人བཞི་པ་རྡོ་རྗེ་ར་དེ་点点关注། 菩提心点点关注། གཡུང་ཧོང་大哥点点关注། ཁམས་པ་ལག་པ་点点关注། ཁམས་པ་ལག་པ་点点关注། ཡ། གོ་ཨ། 放大游戏，放大。 གོ་ཨ། པང་ཀ་ཆ་ཅོ་ཅེ་ཞིག་ནང་放大做了的。གོ་ཨ། འོ་ཟི་ཁྲི་དེ་ཆུ་ཆབ་པ་ནི་ཁྲི་གི་རེད་དེ། དྲན་ལྗོངས་ནི་ཁྲི་གི་རེད་དེ། ཚ་ཤི་ནི་ཁྲི་གི་རེད། ག་ནས་བྲིས་ན་ཆོག་ལ་རེད། ཨོ་ཡ། དེ་སང་རང་འདྲའི་སང་དེ་ལ་ཁུར་མི་འདྲ་ལ་སང་ཡོད་ལ་ཤོག་ཤོག་ཡིན་ཡོད། དེ་ག་འདྲ་བྲིས་ན་དོག་ཆེ་རེད། གྲོ་མོ་ཡིན་ན་ཅི། ཅོ་གོ་ཡིན་ན་ཅི་ཤེས། ཡིན་ན་ཅི་ཤེས། གྲོ་མོ་གྲོ་མོ་ཅི་གྲོ་མོ་ན། ཁྱོད་གྲོ་མོ་ནོ། ཁྱོད་གྲོ་མོ་ནོ་གོ་ཟི་དོག་ལེ་རེད། ཤི་དེ་ན་ལུས་ན་ན། ནག་གི་ནག་གི་རེད་དམ་དེ་འདྲ་ནོ། ཨོ་ཨོ། ཨོ། ད་ལ་ཀོ་ཅི་ནོ་གོ་ཟི་ཚུ་ཡོ་ཅི་ཁྲུ་དུ་ཡང་ཅི་འདྲ་ད་ལི་ཀ། ས་ཆ་ཆེ་ས་པི་སུ་ཨར། སི་ངན་མ་ལི་ཀ་ཚོད་ཚོད་རེད་དུ་ས་ལང་གི་བོད་ཉུང་མ། ཨ་འདྲ་རེད་སང་ག་ཡ། ཡ་ཁ་ས་ས། ཁ་ཁ་ནི་ལ། ཁྱི་ཁྱི་ཚ་ཚ་རུ་བཟོ་དེ་ནི་གོ་ཟི་དོ་ས་གི་སེམས་ར་ཅིང་གི། ཁྱི་ཚ་ཚ་ཚ་རུ་བཟོ་དེ་ནི། ཨི་མ་མོའི་མོའི་རུ་ཁྲི་དེ་མི་ཐིག་གྲོགས་མོ་དོ་མའོ། ཁྱི་ཚ་ཚ་རུ་བཟོ་དེ་མི་ཐིག་དོ་ཆེ་རེད་བོད་ནི་མ་རུ། དེ་ཨར་འདྲི་ཡོད་མི་ཅི་རེད་མི་གི། འདྲི་ཡོད་མི་དུ་མི་ལོ་བཟོ་རེད་ག་རེད། ཨོ་ཡ། འདྲི་དེ་དུ་གྲོགས་མོ་ཕུད་མ་གོ་མི་ཚ། ཡ། ཁ་སང་ཡིན། གོ་ཟི་དེ་ཁྲི་དེ་མ་རྩ་ཡང་རེ་བོང་ནི་དགའ་རེད་དེ་ཨོང་ལང་ཚོ་ཕི་ཁྲི་གོ་ནི་དགའ་རེད། ཡིན་རེ་བོང་ནི་དགའ་རེད། ཅི་ཟེར་ཚེ་བོང་། སྐར་མ་ལྔ་ཚེ། ད་དེ་ཁྲི་ཚ་ཁོག་ཞིག་ད་ཁྲི་ཚ་དེ་ཕི་ཅི་དེ་ཅི་ཅི་འདྲི་ཅི་གི་ཅི་ཕི་ཅི་ཁོག་ཞིག་དེ་ཆ་ཕི་ཅི་དེ། ཅི་ལོས་དེ་མ་དེར་དེར་ཅི་བཟོ་དེ་སྐད་ཅི་ལ་རེ་ཞིག་དགོངས་བོད་ཉི་མ། ད་ཅི་གྱོང་ཁོག་ཞིག་དེ་ཡང་མི་ཅི་གོ་ཟི་མི་གྱོང་ཁོག་ཞིག་དེ། ཅི་རེད་ཐེ། ད་ཕེ་ད་ཨ་སི་ཐེ། ད་ཕེ་ཐེ། ཡ་ཡ་གོ་ཟི་ཁྲི་ལུས་མ་ཤན་ཤན་རུང་གི། ད་ཟ་མ་ཤོག་ཤིས་མེད་ཟེར་ལེ། ད་ས་ཡིན་བཟོ་འགྲོ། ཨོ་ཡ། ཡ་ད་འཇོན་ད་འཇོན་ཡིན་ཁོང་དེ་ཉོས་དུས་ཟེར་དེ་ནོ་ཡ་ཁྲི་དོ། རེད་བུ། ཨོ་ཡ། 现在不卡了。 你这样可以找我说一下，兄弟们。གོ་ཟི་ཁྲི་ལུས་མ་ཤན་ཤན་རང་གི། ཨོ་ཡ། ཨོ་གོ། ཨོ་ཡ། ཨོ། 不卡对吧？好的，好的。不错不错，好的。点点关注，兄弟们，点点关注。དོན་དག་ཚ་པོ་རེད། ཁ་རུ་སྒོ་རྒྱ་ཙེ་ཤོན། བོད་ཉི་མ། ད་ང་གཉིས་ཕི་ཀེ་རྗེས་ཁྱོད་ཕང་དེ་ནི་ཨ་ལོ་རེད་ལེ། ཡ། ཨ་ལོ་ཆུང་ཆུང་ཅིག་རེད་དོ། དེ་ནི་ནང་མོ་ལས་ཀ་ཅི་འདྲ་དེ་དེ་ན་སྤྲང་མོ་ལྟ་རྒྱུ་རེད། ཨོ་ཡ། ཕར་ཆུང་ཆུང་ཅིག་ནི་རེད་ཨ། ཨོ་ཡ། ཤི་ལ་ཕོ་ལས་ཏོ་ཕོ་ཡོད་ཏོ་ས་མ་ཟེར་ཁི་རེད། གཙང་རི་རི་ར་འགྲོ་མོ་བྱོས་ན་ཨ་ལོ་དེ་ཀ་མ་ཧོ་རྩ་མ་ཧོ་ལས་ཁི་རེད། ཀ་ཡི་ངན་ལ་ཕར་གི་ངན་ལ་ཁི་རེད། ཨ་ས་ཚ་འཇོག་རྒྱུ་མེད་ཟིག་ཅིག་ཐོན་སོང་ན་ལས་ཀ་ཤེས་མེད་འདུག་ལེ་རེད། ད་ཕར་གི་ཁ་གི་དོ་ལག་པ་ལོག་ལ་ནར་ནར་ར་འབར་འབར་ར་སྤྲང་མོ་འཇག་དོན་ད་ལས་ཀ་མེད་ལེ་རེད། ཨོ་ཡ། བོད་ཉི་མ་ལོ་ཚོང་རེད། ཨོ་ཡ། ཡ། པི་མེ། ཨོ་ཡ། 更新གསར་པ་ཅིག་ལས་ལོ་ཤོང་དུ་མ། 新的更新了一个。བོད་ཉི་མ་ལོ་ཚོང་། རི་ཅི་ཆུང་མོ་ཅིག་ཡོད་དོ་ཧ་ཤོང་དུ་མ་ཅང་ཡང་། ཉི་མ་ཨ་ལོ་ཚོ། ཨ་ལོ་ཆི་རེ་ཆི་གི་རེ་ད་ཅི་འདྲ་དང་ད་དེ་ལས་ཀ། སོ་ད་ད་གི་ད་ཡིན་མེད་感谢送来的小心心། ད། 抖音更新གསར་པ་ལས་ལོ། 抖音更新གསར་པ། 抖音更新གསར་པ་རེད་ཚ་མ་དེ་རེད། བོད་ཉི་མ་ཨ་ལོ་ཚོ། སྐད་ཆ་མ་ཚ་ཉན་གྱི་མེད་མི་དེ་འདྲ། 抖音更新གསར་པ་རེད་ཚ་དེ། ཕིན་ལན་དེ་ནང་ཅིག་མ་འདྲ་འདྲ་ར་རེད། 欢迎收看大家。བཀའ་དྲིན་ཆེ། ཡག་སང་ཆེ་ལོ། བཀའ་དྲིན་ཆེ། 我们的戈登བཀའ་དྲིན་ཆེ། 白马། 东大白马。欢迎མི་རྟ། ཕ་ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་འདི་རེད། ལོ་ཆུང་གཞོན་པའི་དུས་ཀྱི་ཆུང་གྲོགས་འདི་ན་ཡོད་རེད། བརྩེ་ལས་བ་འཛད་མཐའ་མེད་པའི་ཕ་མ་འདི་ན་ཡོད་རེད། ང་རང་འདི་ལས་བྱེད་པའི་ཕ་ཡུལ་ཡིན་ཤེས་མི་འདུག། 六个人的小心心，兄弟们，六个人的小心心。小心心 གྲོས། 小心心 གྲོས། ཁྱིམ་རྣམ་པ་小心心 གྲོས། མི་རེ་རེ་小心心 རེ་རེ། 小心心 རེ་རེ། 小心心 རེ་རེ། ཁྱིམ་རྣམ་པ་小心心 རེ་རེ། 小心心 རེ་རེ། ཨོ་ཡ། Let's go! བོད་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་བཅད་དེ་གི་ཟིག་ཏའི་གྲོ་བཅའ་ཁྲིམས་ཁྱེད་ལ་ཨ་ཁྲིམས་སེ་སེ་མ་བརྗེད་ན་དོ་མ་རེད། བུ་མོ་ཐང་ཆེ་དགའ་ལེ། བོད་ཉི་མ་ཨ་ལོ་ཚོ། 三、二、一。 加成加油，兄弟们！感谢东大白马，བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱེད་ཉིད་ཤེས་མི་གནང་བ། ཕོ་ལྷ་རུ་རྒྱག་གི་རྩེ་རུ་སོང་ནི་ཁྱོད་东大白马བཀའ་དྲིན་ཆེ། བཀའ་དྲིན་ཆེ། 期待大哥大姐说给你们加油，兄弟们！现在是加成双倍，加成双倍！感谢我们的菩提心大哥，谢谢谢谢谢谢菩提心大哥， བོད་ཉི་མ་ཨ་ལོ་ཚོ་加油一把，加油一把！ རི་ཆེ་ཆུང་ཧྲ། 兄弟们！ 对面来了， རི་ཆེ་ཆུང་། 对面来了， རི་ཆེ་ཆུང་། ད་ངེད་ཚོ་རི་ཆེ་ཆུང་མེད་ན་དོ་མ་ཐེའོ། རི་ཆེ་ཆུང་གཉིས། རི་ཆེ་ཆུང་གཉིས། ཁྱིམ་རྣམ་པ་རི་ཆེ་ཆུང་གཉིས། བོད་ཉི་མ་ཨ་ལོ་ཚོ་སྐུ་སྲུང་འཇང་ཡོན་ཏན་འཇང་ཡོན་ཞའོ་ཧ་ཀྲའོ་གཉིས། ཨོ་ཁེ་ཨོ་ཁེ་ཨོ་ཁེ། 马上啊，马上马上。 རི་ཆེ་ཆུང་གཉིས། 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 ཁྱིམ་རྣམ་པ། 雪衣男孩欢迎。 ཉི་མ་ཨ་ལོ་ཚོ་ད་རེས་ཕང་ཐིག་གི་ཁོ་ར་བླ་མ་དཀོན་མཆོག་གི། སོ་ད་ད་གི་ད་ཅི་མི་加油一把去走路的 རི་ཆེ་ཆུང 保时捷有的话，这个加成上面，加成上面，加成上面， རི་ཆེ་ཆུང 保时捷有的话，兄弟们加油一把，加油一把。 བོད་ཉི་མ་ཨ་ལོ་ཚོ། 哇塞！感谢扛把汉子哥。ཉི་མ་ཨ་ལོ་ཚོ་ཁང་པ་ཧ་ཚོ་གི་རི་ལའི་ལོ་རི་ཆིག་ཆུ་ཆི་ད་ད་གི་ད་ཅི་མ་ཅ་ཡོ་ཡི་ཐེ་ཅ་ཡོ་ཡི་ཐེ་ཤོ་ནི་མ། 1100དང་1700ཉིས་ཐུག་ཐེ་བོད་ཉི་མ་ཨ་ལོ་ཚོ་ད་ཁྲ་རྒྱུ་པུ་ད་ཡ་ཤོ་ནི་མ། ཁྲ་རྒྱུ་པུ་ད་པའོ་ཧྲི་ཅི་པའོ་ཧྲི་ཅི་པའོ་ཧྲི་ཅི་ཤོ་ནི་མ། པའོ་ཧྲི་ཅི་རི་ཆིག་ཆུ་ཅ་ཡོ་ཡི་པ། པའོ་ཧྲི་ཅི་རི་ཆིག་ཆུ་ཡ་ཟུང་ཅི་ཁེ་ཅི་མེད་ན་ཏོག་མ་ཐེའོ། ཉི་མ་ཨ་ལོ་ཚོ་ཏོག་མ་ཐེ། རྩམ་པ་སྣོད་ལས་རི་ལས་མེའོ། རྩམ་པ་སྣོད་ལས་རི་ལས་མེ། ད་ཁང་པ་ཧ་ཚོ་ད་གི་མི་ཚོ་མི་ད་ནི་སོ་ད་ད་གི་ད་ཅི་མ་ཅ་ཡོ་ཡི་པ་ཅི་སོ་རུ་དོ། ཆི་ད་ད་གི་ད་ཅི་མ་ཅ་ཡོ་ཡི་པ། ཆི་ད་ད་གི་ད་ཅི། ཆི་ད་ད་གི་ད་ཅི། བོད་ཉི་མ་ཨ་ལོ་ཚོ་གྲི་ཡོ་བང་ཡིན་བང་ཡིན་ད་གི་ད་ཧོ་ཡོ་དེན་ཡ་ལེ་ད་ཡ། གང་ཞིག་ཁང་པ། ཤི་ཤི་ཤི་ཁང་པ་གི་སོང་ནས་དེ་གྲི་གི། ཤོ་ཤི་ཤི། གང་ཞིག་ཁང་པ་ད་གི་ཙུའི་ཁོ་ཐུག་ཐ་ཙུའི་ཁོ་ཐུག་ཐ་ཤོང་ནི་མ། ཙུའི་ཁོ་ཧྲུག་ཐ་ཙུའི་ཁོ་ཧྲུག་ཐ། ཕོ་ལྷ་དགྲ་ལྷ་སོང་རུ་གི་ཁང་པ་གི་རི་ཆི་ཆུ་ཅིག་རྒྱ་ཐེ་ཐེ། ད་ད་རེ་བ་མ་ཐེ་རྩམ་པ་སྣོད་ལས་རེག་མ་ཐེ་ཤིམ་ནག་པ་བོད་ཉི་མ་ལོ་ཚོ། འོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁམས་པ་གི། ཅ་རང་དང་པོ་ཁམས་པ་ཧན་ཙི། ཕུ་ཐི་ཤིན་ཏ་གི། ཅ་རང་བཞི་བ་ཁམས་པ་གི་ཟེར་གོ་ཟེར་དེ། ཏ་ག་ཏ་ཏན་རྙིང་པ་གཙང་མོ་དུ་ཁྲོ་དང་ཟོང་ཁང་རྙིང་པ། དེ་ནས་ཡོ་རྙིང་པ། ད་དེ་འདྲ་གི་ཅ་ལག་རྙིང་པ་ཅི་རོ་ཕ་ཉོ་ཚུར་ཚོང་བཟོ་དགོས་མི་ཡོད་ན་ཅ་རང་བཞི་བ་དེ་ལ་འབྲེལ་བ་བྱེད་ཀྱི་མི་རྣམ་པ། ཅ་རང་དང་པོ་ནས་ལྔ་བ་གི་ཡ་ཐོག་དེ་ལ་མི་30 30གི་རྐང་འགྲོ་ཅི་རྒྱལ་རོ། མི་30 30གི། འོ་ཡ། ཉི་མ་ལོ་ཚོ་ཁ་དྲོ། མི་30 30གི་རྐང་འགྲོ་རྒྱལ་རོ། མི་1500གི་དེ་ནང་ནས་ཁོ་རུ་ཅ་རང་དང་པོ་ནས་ལྔ་བ་ཡ་ཐོག་དེ་ལ་མི་30 30གི་རྐང་འགྲོ་ཅི་རྒྱལ་རོ། ཁ་དྲོ་ཁ་དྲོ་ཤི་མི་རྣམ་པ་བོད་ཉི་མ་ཨ་ལོ་ཚོང་། ཨ་བོ། ཡ་སེང་ངེ་མ། ཁོ་རེ་ཆི་ཆེ་ཅིག་ཁ་ལ་ད་ཨ་ལོ་ཅོ། ཨ་བོ་ཨ་ལོ་ཅི་ཅོ་གི་དོ། ཁོ་རེ་ཆི་ཆེ་ཅིག་ཁ་གི། ཡ། མ་ཐོང་ལོ་ཚོང་བོད་ཉི་མ་ཨ་ལོ་ཚོང་། དེ་རུ་བསམ་པ་མུ་ལ་ལ་ཐུག་གོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ངའི་ཁྱིམ་དུ་མ་གཉིས་པ་གསུམ་པ་དོ་ཁུ་མེ་ར་དོ་ཁུ་ར་ཛོ་གི་ཅི། ཤོམ་པ་གཅིག་འགའ། ཁྱེད་མི་དུམ་བུ་གཉིས་པ་གསུམ་པ་དོ་ཁུ་མེད་ནི་དོ་ཁུ་རུ་བཟོ་དགོས་ཅི་ཚེ་རིང་ལོ་བརྒྱ་གན་སི་བཀྲ་ཤིས་ཀི་སོང་ལ་དེ་གི་ནི་ག་ཤི་ཤི་བ་དེ་ཡ་སོང་ཆི་ལོ་གི་ཨ་ཡོ་པ་ཡི་པ་ཨ་སེ་རེ། བཀའ་འདྲི་ཟི་བ་བཀའ་དྲིན་ཆེ། ཁྱེད་མི་ཚོ་ཚེ་རིང་ཁྱེད་ཚོ་ག་ང་བཀའ་འགྲོ་རུ་བཟོ་རོགས་ཞིག་དགེ་དོར་དམར་པོ་རེ་རུ་དམར་པོ་དེ་གི་གནས་སུ་བཟོ་རུ་ཅི་ཚེ་རིང་ལོ་བརྒྱ་བྱ་བ་ལ་འགྲོ་རུ་ཁྱེད་ཚོ་ག་བཀའ་འགྲོ་རུ་བཟོ་ནི་ང་ལ་ཕན་ཐོགས་གྲོང་གི་ཁྱེད་མི་ཚོ་བཀའ་འགྲོ་རུ་བཟོ་རུ་ཅི་བྱ་བ་ལ་འགྲོ་རུ་ཁྱེད་ཚོ་བཀའ་འགྲོ་རུ་བཟོ་རུ་ཅི་ཁྱེད་མི་ཚོ། ཁྱེད་ཚོར་བཀའ་འདྲི་མེད་ན་བཀའ་འདྲི་རྒྱུན་གྱི་བྱ་བ་ལོན་འགྲོ་ཡི་ཅི་ཙན་ཏན་འདྲི་གོང་ཚང་བཀྲ་ཤིས་ཨ་ཁྱིམ་ཚོ་ཁ་ཚོ་ནས་ཀྱི་མ་ན་ཤོ་ཁྱེད་ཚོ་ག་རྒྱ་ཆེ་ཏོ་རུ་རོ་ཟི་པ་ན་ཡིན་མི་ཚང་མི་རོགས་པ་ཡི་སུམ་ཚོ་ཚེ་རིང་ལོ་བརྒྱ། དེ་ཁྱེད་ཚོ་ག་དེ་གི་ན་ཐོག་ཁ་ན་དམར་པོ་ཅིག་ལ་དམར་པོ་དེ་གི་གནས་སུ་བཟོ་བ་ཁྱིམ་ཚོ་ཚེ་རིང་ལོ་བརྒྱ་ཅི་ཙན་ཏན་འདྲི་གོང་ཚང་བཀྲ་ཤིས་ཁྱིམ་ཚོ་ཁྱེད་ཚོ་ག་རྒྱ་ཆེ་རོ་ཟི་པ་ཚང་མི་རོགས་པ་ཡི་སུམ་ཚོ་བཀའ་དྲིན་ཆེ། བཀའ་འདྲི་རུ་བཟོ་ཅི་ཁྱིམ་ཚོ་བཀའ་འདྲི་རུ་བཟོ་ཅི་བཀའ་འདྲི་རུ་བཀའ་འདྲི་རུ་བཀའ་འདྲི་རུ་བཟོ་རེ་ཅི་ཚེ་རིང་ལོ་བརྒྱ། ཅི་ཙམ་བཀའ་འདྲི། བཀའ་འདྲི་བཀའ་འདྲི་བཀའ་འདྲི་ཁྱིམ་ཚོ་མི་རེ་གི་བཀའ་འདྲི་རུ་བཟོ་ཅི་ཙམ་མི་རེ་གི་བཀའ་འདྲི་རུ་བཀའ་འདྲི་རུ་བཀའ་འདྲི། ཁྱིམ་ཚོ་བཀའ་འདྲི་བཀའ་འདྲི་ཡིན་ན་མེ་ཕེ་རི་ལ་ཁྱིམ་ཚོ་ཁྱོད་ཚོ་བཀའ་འདྲི་རུ་བཟོ་ནི་ང་སང་གྲོང་དཀར་གྲུ་སོ་དེ་ནི་ཁྱོད་ཚོ་སང་ག་ན་རྒྱ་ཡིན་ཟེར་ན་ནི་ན་རེ་གྲུ་སོ་བཀའ་དྲིན་ཆེ། དེ་ནི་ཁྱོད་ཚོ་གི་རྒྱ་ཚོ་གི་རང་འཛིན་པ་བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་ངའི་ཁྱིམ་དུམ་བུ་གཉིས་པ་གསུམ་པ་ལ་དོ་ཁུ་མེད་ན་དོ་ཁུ་རུ་བཟོ་ཅི་ཁྱིམ་ཚོ། ཀོན་ཁྲུ་པ་དོན་མན་རུ་ཐོ། ཀོ་ལ་ཧན་ཀོ་ལ་སི། ཨ་བུ་འཇམ་ཡིན་སི་ལེ། བཀའ་འདྲི་རུ་ཅི་ཟེར་ལོ་ཅི། སའི་ཀོན་པི་ལ་སི་ཁི་ཤི་མི་སི་ཀོན་ཁྲུ་པ། ཚོགས་གཙོ་ད་གོང་དུ་པ་ཏི་དང་ཕེབས་ཀྱི། ཡ་ཡེ། ཨ་བོ་ཧྥན་ཏ་ཟི། ཧྥན་ཏ་བཟོ་ས་སུ་ཚང་གི། ཨ་བོ་ས་ཡོད་དེ། ང་ཚ་ཡོད་དེ་འོ། ང་ས་ཡོད་ང་ས། ཡ། ཨ་འདྲེ་ཟོ། དང་པོ་མང་ཡེ་ཚུ་ཕན་གི་རེད་ན། ཨ་ཀོ་ཐེ། ཨ་ཀོ་ཐེ། མང་ཕན་ཚ་དེ་ཇ་དེ་ཡིན་གཅིག་མིན་གཉིས་ཁིག་གི་རེད། ཇ་དྲོད་ཡོད་ཚ་གི་ཨ་ལོ་སྣོད་དེ་ཨ་ལོ་དེ་ཞིམ་པོ་རྩ་བ་ཉིད་ནས་ཡོད་མ་རེད། འདི་ཕ་བལྟས་ན་མི་དོན་མེད་ཅིག་གིས་བལྟས་ན་ང་གཉིས་ཁ་རོག་ལས་ཀྱི་མེད་ས་ལས་ཀྱི་ར་ཅི་བཟོ་སྡོད་ས་འགའ་སོང་འདུག་གི་ཟེར། ཅི་རྒྱུ་མཚན་ཅི་མང་གི་ལྟ་རྒྱུ་ཅི་མང་གི་དྲན་སྲིད་ཡོད་རེད། ཡིན་ན་ཡང་ད་ལྟ་ཕོ་གསར་མོ་གསར་མང་པོ་ཅིག་གི་ཇ་ཚ་ལྟ་ཡོད། ད་ལྟ་ཕོ་གསར་མོ་གསར་མང་པོ་ཅིག་གིས་ཨ་ལོ་ཟ་རྒྱུ་ལ་བྲོ་བ་མི་དགའ། ཨ་ལོ་ལ་འབད་བརྩོན་བཟོ་མི་མོས་ལས་ཀྱི་ས་མཚམས་མང་པོ་ཚིག་དེ་ཟེར། རྩ་བ་ཉིད་ནས་དེ་འདྲ་གི་གོ་སྐབས་དེ་འདྲ་གི་དོན་དག་བདུད་མོ་ཅིག་བཙལ་འདུག་ང་ཚོ་གི་དེ་ལ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བཟོ་བའི་དུས་ཚོད་ཅིག་བཙལ་འདུག་རེད། ད་འཛམ་གླིང་དྲ་བའི་གི་དུས་རབས་རེད། འཛམ་གླིང་དྲ་བའི་གི་དུས་རབས་ནས་ཕ་ཟིག་སྒྲོན་དཀར་རྩམ་པ་ཟ་ལུས་དེ་ང་ཚོ་གི་སློབ་སྦྱོང་བཟོ་རྒྱུ་ཚེ་ན་དེ་ཡག་པོ་ཡོད་རེད་དྲན་གི་ཡོད། རེད་རེད། ད་འདྲའི་ཞེས་མང་ཅིག་ཕན་གི་རེད་དང་ནི། མང་དུ་ཕན་ཚར་དེ་ཇ་དེ་ཡིན་གཅིག་མིན་གཉིས་ཁིག་གི་རེད་ཁིག་གི་རེད། ཨོ་ཡ། ད་ཀོ་ལྷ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 ོ་ཁིག་ཡོད་རེད། འདི་ཚོའི་ནང་དུ་ཇ་དེ་གི་ཕ་ལ་ལ་ཁབ་གི་རེད། ཨ་ཡ། ཨོ་ད་འདྲའི་ཞེས་ད་ནང་འགའ་རེ་ཀ་རེ། ཇ་སྤྲོ་བརྒྱུད་དེ་ཇ་སྤྲོ་བརྒྱུད་དེ་ཨ་ལོ་ཟ་ཟ་ལེ་མེད་དུ་བཙོང་ལོ་ཁོ་གནས་ཤོད་མ་རེད། ཇ་སྤྲོ་ཁོ་པ་གཉིས་གོ་ནི་མི་ཤི་འགྲོ་ལོ་རྒྱུས་ཡོད་མ་རེད། ཨ་ཡ། ཇ་སྤྲོ་པའི་ཚ་བརྒྱུད་ནས་ཅི་ཤོད་མ་རེད། བྲོ་བ་འཇིག་ལེ་ལེ་རེ་ཡོད་རེད། ཨོ་ད་ཨ་ན་ལུས་ཚ་མ་ཐེ་ནི། ད་ཕྱི་ར་དེ་གི་ཕྱི་ར། ཕྱི་ར་ཧྲུལ་པོ་མ་གར་གི་ར་རེད་སོང་ཟེར་དེ་འདྲ་བལྟས་ན་ཞིན་ལི་མ་རེད་ར། དེ་གི་མ་འདྲ་ཁྲ་ཧྲུལ་ཅན་འདྲ་རེད་སོང་ཟེར་ཕྱི་ར་མ་དེ། ད་ཕྱི་ར་དེ་ཚ་བའི་བརྒྱུད་རིམ་གི་ཁྲོད་ནས་ད་རྩམ་པ་དེ་གི། ཨོ། ད་རྩམ་པ་དེ་དུས། ཨར། འཛག་གི་འདྲེ་ཞིག་ཚུར་ཙེ་ཙེ་ཞིག་བལྟས་གི་རེད་འདྲེ་ཞིག་ཨོ། འདྲེ་ཞིག་འགའ་རེ་གི་རྩམ་པ་བལྟས་དུས། འདྲེ་ཞིག་ཁུ་རུ་ཡུལ་ལན་ལེ་རེ་དཔའ་མོ་ཚུར་སྐྱོང་བལྟས་རེད་དེ་ནི་དེ་བཙོག་པ་བཏང་བ་རེད། དེ་ཉིད་ལ་མ་རེད། ཨོ་ཡ། ལག་པ་ཚུར་ཙེ་ཙེ་ཞིག་ཁང་ཅིག་རྩམ་པ་ས་ལ་ཐོག་རྒྱུ་མ་རེད་ར། ཏོ་ཏོ་རེད། འདྲེ་ཞིག་བལྟས། ད་རུང་བལྟས་གི་ས་ཁྲིན་ད་འདྲེ་ཚུལ་ནས། ད་ང་ཕུར་འདི་ཕུར་ཆུང་ཆུང་སྤྲང་མོ་རེད་ཕུར་ཆུང་ཆུང་། ཨོ་ཡ། ཕུར་ཅི་སེ་ཆེ་ན་དེ་ཚོ་སྣོད་སྐད་བདེ་རེད་ཤི་ལ་དོ་མ་རེད། ཨོ་ཡ། ད་འདི་འདྲེ་བཟོ་ནི་དོང་ནས་ར། ཕོ་རོག་གི་ཆུ་ཐོན་བཟོ་ལེ་རེད་ཕོ་རོག་གི་ཆུ་ཐོན་བཟོ་ལེ། ཕོ་རོག་གི་ཆུ་ཐོན་བཟོ་དེ་འདྲེ་བཟོ་འཛག་ག་ས་ག་ལ་བཙུགས་དགོས་ལེ་རེད། ཤ་ཁྲག་གྲང་འདྲེ་སྨྱོ་ཁོ་དུ་འཛག་གི་སོ་རེད་དེ་ཤི་ལ་བོ་འདྲེ་རེད། ཕོ་རོག་ཆུ་ཐོན་ཟེར་ར་འདྲེ་ག་ས་ག་ལ་བཙུགས་ཚེ་ནི་ཤི་ལ་བོ་བརྗོད་མ། ནི་དབྱར་ཁ་སྤང་ཐུག་ར་ཡོད་ན་ད་རུང་རེ་འདྲེ་ཞེས་རྩམ་པ། རྩམ་པ་འདྲེ་ཕོ་རོག་ཆུ་ཐོན་བཟོ་གོང་བཟོ་གོང་དུ་འདྲེ་ཞེས་ཁ་གང་རེ་ངོ་ཨན་ཚེ་ནི་ཞིམ་པོ་ཡོད་རེ་འདྲེ་ཞེས། འདི་འགོང་གི་རེད། ཨོ་ཡ། ད་རྒྱ་མཚོ་མཐའ་སྐོར་འཛུལ་ལ་རྒྱ་མཚོ་མཐའ་སྐོར་འཛུལ། ཕོ་རོག་ཆུ་ཐོན་འཛུལ། རྒྱ་མཚོ་མཐའ་སྐོར་རྗེས་འཛུལ་དེ་ནས་འདི་ཚོ་ཐ་རི་ཐ་ཚོད་འདི་ཚོ་སྐོར་ར་སྐོར་གི་རེད། བི་ཤལ་བོས་མི་གི་རེད། མི་གི། རྒྱ་མཚོ་མཐའ་སྐོར་རྗེས་འཛུལ་ལེ་རེད། ཕོ་གསར་མོ་གསར་ཐམས་ཅད་དགའ་ལེ་ཨ་ལོ་རི་དུ་ཕོ་བ་ཟེར་ཡོད་དུ་རྩམ་པ་ཟ་དུ་ཕོ་བ་ཟེར་ཡོད་དུ་ཨ་ལོ་རི་ཤི་ས་མང་གི་རྫོ་དོན་ཐམས་ཅད་ལྟོས་ཨ། རྒྱ་མཚོ་མཐའ་སྐོར་དུ་ཡུན་རིང་གྲང་མོ་ཡུན་རིང་ལ་ལ་བལྟས་ཚེ་དེ་ནི་ཨ་ལོ་དུ་དཀའ་ཚེགས་ཡང་མོ་གྲང་མོ་རེད་རེད། ཨ་ར། རྒྱ་མཚོ་མཐའ་སྐོར་ག་ཚད་ལྟ་གང་དེ་ཤི་ལ་མ་ཚ་ཤོད་ཀྱི་བོད་ཀྱི་གནས་ཀྱི་ཡོད་མ་ཨ་ར། ཨ་ནི་ཚོས་དགེ་ཁ་ལ་འདྲ་ཚོས་རེད་དོན་ཐམས་ཅད་དགའ་ལེ་ཨ་འདི་ཐེ་མེད་འདི་ཀར། ལག་པ་གཡོ་ཁོ་ཐེ་མེད་དེ་ཨ་འདྲི་ཞིག་ནང་ལ་ཕར་སྙོག་གི་རེད། ཨོ། ད་རེད་ཚ་ལ་ར་ལོ་ཨ་ར། ད་ཨ་ན་རེད་ཚ་དོ་ར། ད་རྡོག་རྩ་གཅིག་སྒྲིལ་མཉམ་དུ་བཟོ་བཟོ་ལེ་རེད་ད་འདི་ལ། མཐུན་པའི་ལག་གདང་གཅིག་ཏུ་སྦྲེལ་རྡོག་རྩ་གཅིག་སྒྲིལ་མཉམ་དུ་བཟོ་བཟོ་དེ་ཨ་ལོ་དགེ་ལ་ར། འཛག་གི་ཚང་མ་དགའ་ལེ་གི་ས་ལྕགས་འདྲེ་ཞེས་སྣོ་བ་ལེ་རེད་དེ་ནི། ད་སྣོ་ཚ་བའི་བརྒྱུད་རིམ་གྱི་ཁྲོད་ནས་འཛག་གི་ཐམས་ཅད་དགའ་ལེ་འདྲེ་ཞེས་མི་སྤྲོད་གི་ར་ར་འདྲེ་ཞེས། ནི་འདྲེ་ཞེས་སྤྲོད་ཚ་བའི་བརྒྱུད་རིམ་གྱི་ཁྲོད་ནས་ད་ཁུ་རུ་ཨ་འདི་གི་ལོ་ལ་འབྱོར་བ་དེ་ཚོ་ཁྱེད་རང་འགའ་དྲན་ན་ལག་པ་གི་རྒྱ་ལ་དྲི་སྣང་ཡོད་སྲིད་པ་རེད། ཨ་འདི་ལག་པ་ལོ་ལ་དྲི་སྣང་ཡོད་སྲིད་པ་རེད་འདུག་དེ་ཚོ་ཕར་ནང་ཐུག་དགོས་ཟེར་གྱི་ཡོད་མ་རེད། ཨ་འདྲེ་ཞེས་ནི་གད་སྙིགས་བླུགས་ས་ཚུར་ཁ་འོ་ནི་གད་སྙིགས་བླུགས་ས་ནི་བོད་འདྲེ་ཞེས། ཨ་འདྲེ་ཞེས་ཕར་སྤྲོད། དེ་ནས་ཨ་འདྲེ་ཕར་བདེ་བདེ་བཟོ། ད་འདི་ཁ་ལ་ཤ་བཏུ། ཤ་སྐམ་པོ་བཏུ་ན་རླན་པ་བཏུ་ན་ནི་ཡག་པོ་ཡོད་ལེ་རེད། རེད་རེད། དེ་ནས་ཤ་མ་ཟ་དྲན་ན་ད་ཞོ་བླུགས། ཞོ་བླུགས་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་ཨ་ལོ་དང་འདྲེས་སུ་སྤོག་གི་རེད། ད་ཕར་མི་འདི་ན་ལ་ཕར་སྐྱེ་མི་ཚུ་མེད་ན་ད་ང་ཨ་འདི་ཞོ་བླུགས་ས་བཟོ་གི་ད་དྲན་ན་ད་ཨ་ལོ་ཚང་མ་དགའ་ལེ་ཚུར་རི་རི་བཟོ་ཐོན་གི་ལེ་རེད་ལ་ཡ། ཨ་ལོ་ཤར་ཚུར་ལེན་གི་རེད་ལ། ཤར་ཚུར་ལེན་ནས་ཁ་ཐུག་ན་ཡིན་གཅིག་མིན་གཉིས་ས་ཅ་ལག་ལ་བཟོ་ཉོ་གི་རེད། ས་ཅ་ལག་ལ་བཟོ་ཉོ་གི་ཚེ་ན་དེ་ནི་ང་ཡང་ག་ཅི་མི་འཇོག་ལ་རེད་རེད། ད་འདི་ཕར་ཆོན་དུས་དེ་ངས་སུ་ས་ཁ་ལ་སྒོ་མ་གཅིག་གཉིས་ཤིག་ཤོར་ཁོ་དེ་འདི་ཕར་དུ་གྲོང་ཆོན་དུས། ཕར་ཆེ་ལ་ལ་ཡོང་དེ་ས་ཁ་ལ་མ་ས་ཤོར་རྒྱུ་མ། ཨོ་དེ་རེད། ཨོ་རེད། དེ་ནས་ཨ་ལོ་ཀ་ཙ་ཡག་པོ། ཨ་ལོ་ཀ་ཙ་ཡག་པོ་གཏོང་བ་རེད་འདུག་རེད། རེད་རེད་རེད། ཨ་ལོ་ཀ་ཙ་ཡག་པོ། ཨ་རེད། ད་ཀ་ཡི། ཀ་ཡི་ནང་ད་ཁོ་རེ་ཞོ་བླུག་རྒྱུ་ནི། འོ་མ་ཐོན་རྒྱུ་ནི་ཅི་བཟོ་རྒྱུ་ནི་ཐོན་ཟེར་མི་རེད། གཙང་མ་གཙང་རྐྱང་རེད་ཞིག་རེད་ཤག་ད་འདྲེ་བཟོ། སངས་རྒྱས་ར་གི་ཁྲིད་ནི་ཁ་ཚང་ཆུ་འགྲོ་ལུང་འདྲེ་ཕ་ཤི་ཚེ་ཤི་ཤི། ལག་པ་གཉིས་ཀྱི་འདྲེ་ཡོད་ཚུར་རྐྱོང་གི་རེད། ད་རྐྱོང་ཚར་དུ་འགའ་རེ་གི་འདྲེ་བཟོ་རྐྱོང་ཚར་ཚུར་བཀོག་དེ་ནས་ཨ་ལོ་གོ་གི་ནི་ག་ས་ག་ཐུག་རེད། དེ་ཚུར་བཀོག་རན་ཁ་ཐུག་ན་ཡིན་གཅིག་མིན་གཉིས་འདྲེ་བཟོ་གི་ཕི་བཞག་ཚུར་བཀོག་གི་དེ་ན་འདྲེ་ཕི་བཞག་དེ་ས་ག་ཤོད་རྒྱུ་མ། ནི་ས་ཚ་དེ་རུ་འདྲེ་བྱེད། ཚུར་རི་རི་བྱེད། ནི་ཤོག་ཏུ་པོ་ས་ཅིག་ཞིམ་པོ་ཡོད་ལེ། ཨ་འདྲེ་ཞིག་སྐྱོང་ལོ་མ་ཚོ་རུ་ལན་ཆོག་རེད་འདྲེ་ཚོ་ལེ། ཨ་འདྲེ་ཚུར་རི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 ་བཟོ་ར། ཨ་འདྲེ་བཟོ། ད་མི་ནང་ནི་མི་ངོ་བ་ལེ། ཨ་རེད། ཨོ་ཡ། ཕ་ཟི་སྒྲོན་དཀར་གཙང་པ་ཟ་ལུས་མི་ཤེས་མི་ཤ་ས་འགའ། རེད། སློབ་སྦྱོང་ཡིན་སློབ་སྦྱོང་། ད་རྒན་རབས་ཐམས་ཅད་དགའ་ལ་ངའི་གསར་བ་བཅས་ལ་སེ་ཤེས་དགོས་སྐར་མ་པ་ལ་ཀ་ཁ་ཡོང་ཚ་དགོས་མ་རེད། རྒན་རབས་ཐམས་ཅད་ཀ་ཨ་ལོ་ཚ་ཤེས་ལེ་རེད། དེ་ཚོ་ལ་མིག་དཔེ་ལྟོས། རང་གི་མི་རིགས་ཀྱི་ཁ་ཟས་ཨང་དང་པོ་དང་དམག་གི་སོན་ནི་ངང་གི་རང་གི་སོན་ནི་སྤོས་རྒྱུ་དེ་སྒྲོན་དཀར་གཙང་པ་རེད། ད་ལྟ་འཛམ་གླིང་དྲ་བའི་གི་དུས་རབས་དེ་རེད་དོ། གོ་སྐབས་ཡག་པོ་འདི་འདྲ་རེད་འདུག་སྒྲོན་དཀར་གཙང་པ་ཟ་ལུས་ཧ་གོ་གི་རེད། ཕོ་གསར་མོ་གསར་ཐམས་ཅད་རྒས་ཁོག་གི་སྐྱོ་ཡོད་མ་རེད། བོད་ཉི་མ་ཨ་ལོ་ཚང་མ་རེད། ཉིན་མོ་ཆུ་མོ་གཅིག་གི་རྩེ་ལ་རྩེ་དུས། ལག་པ་ལོག་ལ་ག་ས་ག་ལ་འཇོག་ཆུབ། རྩམ་པ་ཐམས་ཅད་དགའ་ལ་ཤ་ལ་ལྟོ་ནང་ལ་ལྟོ་ཕར་ཁ་གི་ཐམས་ཅད་འགུལ་ཅི་དུ། སྡེ་བ་གི་ཞེ་སྣང་མི་དགོས་བཙོང་སྣང་ཆགས་འདྲ་རེད། ཕ་ཞེ་སྣང་རུ་ཤོག་ཏུ་གི་བཙོང་བཙོང་རེ་རེ་ར་ཅི་ཟ་གོ་ཅི་ཚེ་ནི་བོད་ཉི་མ་ཨ་ལོ་ཚོ་རྒྱུ་མེད་མི་ཅི་རྩེ་ཡོང་ན་གོ། རྩམ་པ་མ་རྩ་ཟ་མི་ཉན་མི་ཉན་ཁྱོད་ན་གོ་ཟ་སྣང་གྲོང་གི་ཉི་མ་ཨ་ལོ་ཚོ་བཟོ་གི་གོ་རེད། རེད། ནོ་རེད། འདི་རེད། ངའི་སྐྱེས་མ་ནང་གི་ས་དྲན་དུ་སི་སིང་གི། དང་པོ། འོ་ཡ། ད་བུ་ཆུང་ཅི་དེ་འདྲ་རེད། འོ་ཡ། འཇམ་དབྱངས་འདྲ་བོ་མ་ཤེས། བོད་ཉི་མ་ལོ་ཚོ་ང་ད་རུང་ཆུ་ཚོད་9་པ་གི་དགོང་རྒྱག་རྒན་ཐོན་སོང་། འདྲ་བོ། སུ་རྩམ་པ་ཚ་ཚ་དུ་ཡོང་ས་སྔོ་ཧ་གི་རེད་དེ་གྲོགས་པོ། རེད་རེད། ཨ་ཕ་གི་བསམ་པ་ཡ་ཅང་འདི་དེ་ངའི་ཤེས་མ་ནང་བཅས་པ་གི་ས་དྲན་འགྲོ་ཟེར། ཁྱོད་ས་ནང་ཤ་བཞིན། ཨོ་ཤ་ད། འདི་ང་ཉིན་མོ་ང་སོ་རྩེ་འདི་ཁ་རྩམ་པ་དེ་ཅང་འདི་དེ་དོད་ཆ་ར་མ་ཚ་འདྲ་མ་ལག་པ་དེ་ཀ་གོ་ལེ། མཛའ་གི་དེ་ཀན་གོ་ལེ། བོད་ཉི་མ་ལོ་དེ་ཤང་ཧོང་རུ་ཤོག་དེ་གི་ངའི་ས་ད་ལེ། ད་ད་རེད། ཉི་མ་ལོ་ཚོ་རྩམ་པ་ཟ་མི་དེར་དོད་མཁན་སྤྲང་མོ་ཡོད་རེད། རེད་ཡ། ཀ་ཡི་ཕར་ཁ་གི་ལ་འགུལ་ལེ་ར་ཙར་ན་ཁེ་ར་ཤལ་འཕེན་ལེ་ར་ཏོ་ལེ་ར་ལག་པ་ལ་འདེ་ནོ་ཇ་ལུས་ཆེ། རེད་རེད། ཨ་ལོ་ཙ་ཁོ་རྩམ་པ་ཏོག་རྫོ་གི་ན་རྫོ་མི་རྫོ་ངོས་མི་སྲིད། རེད་རེད། དེ་དང་པོ་ཁོ་ནི་ཚོད་འཐེན་གི་རེད་རེད། དེ་མགྲིན་པ་ར་ཅིག་འགྲོ་ཁོག་བྱེད་དོ་དེ་ཀ་ཅིག་སོང་ས་འགྲོ་རྩམ་པ་ཟ་ཁོག་བྱེད་དོ། མང་ལེ། མང་ལེ་ཚ་ཁ་ལ་ཇ་ལུས་རེད། ཇ་ལུས་ཚ་དུས་ཕྱི་ར་དེ་རེད། ཇ་དེ་ཡོག་ག་སེ་ཐོན་དགོས་སང་གི་ང་རོ་སེམས་དེ་ན་ཤེས་ཚོད་ཡོག་གི་རེད། ཇ་ཡོག་སྤྲང་མོ་མི་ཐོན་རྩམ་པ་ཏོ་ཞུ་གི་འདུག་དེ་ནི་གཡོ་ཤེས་རེད། རེད་རེད། དེ་ནས་འཛག་གི་འདུག་ལག་པ་ག་ས་ག་ལ་འགུལ། ཨོ་ལེ་ཆོས་ལེ་ཆེ་དེ་ཕེ་རེད་མ་རེད་རྫོགས་ཀྱི་མེད། གཡོ་ཤེས་རྡོག་དེ་རྫོགས་གི་ན་རྫོགས་ཀྱི་མེད། ཨ་ལོ་སེ་དེ་རྫོགས་གི་ན་རྫོགས་ཀྱི་མེད་རེད། བོད་ཉི་མ་ཨ་ལོ་ཚོ་དེ་ཀ་དེ་ཚོ་བཙོང་འགྲོ་གི་རེད། རེད་རེད། ད་རེད། ཨོ་ཇག་དེ་དང་པོ་ཁོ་ནི་བྲི་ཡ་བཅོས་མ་ལྷོད་ལྷོད་ཞེས་སྙེག་གི། སྣ་མགོ་ལ་མི་ལྟ་ལ་ལ་འདྲ་བྱེད་གི་རེད་མ་ཚོ་སྙེག་གི་ཡ་ཏི་ཤི་ཏི་སྤྲང་མོ་བཟོ་ཉི་མ་མ་ཚོ་ཕོ་ཚོད་མི་འགའ་རྫོགས་རེད་གོ། ཨོ་ཡ། སྙེག་གི་སྣ་མགོ་ལ་མི་ལྟ་ལ་ལ་ཞེས། ཇ་ཐུབ་ཨ། བོད་ཉི་མ་ཨ་ལོ། ད་ཨ་ཡིན་ར་རེད་ཅེ་ནོ་ཐུན་ཐིག་ཁ་སུ་ན་ཨ་ལོ་སྐམ་པོ་རེད་ག་ཅ་ཅི་ས་རུ་རྫོགས་དགོས་རེད་གོ། ཐུན་ཐིག་ཁ་ཉན་ལེ་མ་རེད། ཨོ་ཡ། ཅེ་གོ་ཤ་ཆེ་ཉན་ལེ་མ་རེད། འོ་ཤ་ཆེ་སུ་ན་འོ་ཇ་མང་སུ་ན་གཡོ་ཁེ་རེད་ཁུ་ལེ་རེད། ཨ་རེད་རེད། ད་དེ་ཤེས་ཚོད་ཐེངས་དེ་གི་ལེ་རེད། ཨོ་ཡ། ཨ་ཤོ་ཤོ་ཚ་ཡིན་སང་གི་ཡ་བོ་ད་རྩམ་པ་ཏོ་ཧུ་ཛོ་ཛོ་དེ་རེད་ལ་ད་ཀ་དེ་ཚོང་གི་ཧེ་ལ་ཙེ་ཙི་ལེ་རེ་ཤི་ཡོ་ཏོ་ཏོ་ཤེ་ཁའོ་རེད་གོ། ད་ཧེ་འོ་ཉི་མོ་ངོ་སོ་ནི་ཡིན་སང་གི་ཨ་འདྲེ་ཅོང་ཉི་མ་མོ་ཚོ་ཁྱོད་རེད་རྩམ་པ་ག་ས་ག་བོད་ཉི་མ་ལོ་ཚོང་རེད། ཅོང་འཇོན་མ་རེད། ཨོ་ཡ། དང་པོ་འདྲེ་བཟོ་འཛག་གི་ག་ས་ག་ལ་རྩོད་གི་རེད། གདེང་ཅི་སེ་ཡོད་འགྲོ། ཇ་ཚར་ཇ་སོག་རྒན་ཅི་འདྲ་ཡོད་འགྲོ། ལག་པ་སོག་རྒན་ཅི་འདྲ་ཡོད་འགྲོ། ལྟ་གི་ལྟ་གི་བྱས་ནས། རེད་རེད། ཨའི་ད་ལག་པ་གི་ཅི་སོག་ས་ཡི་མ་གཏོགས་ཇ་མང་ཉུང་དགོས་རེད་དེ་དུ་དྲན་དེ་ནི། རེད་ཚུ་མཐའ་སྐོར་རྒྱག་གི་ལེ་རེད། རྒྱ་མཚོ་མཐའ་སྐོར། ཨོ་རྒྱ་མཚོ་མཐའ་སྐོར། དེ་འདྲ་རེད་དེ་འདྲ། ཧོ་རུ་ཆོས་ཐོན་རྒྱ་མཚོ་མཐའ་སྐོར། ཡ། དེ་ནི། དེ་ནི་ཨ། ད་འཇམ་དབྱངས་ཁོང་ཚོ་ཡར་ལེན་ཁོ། ཨོ་ཡ་བོ། ཨའི་ཁོ་དུད་འགྲོ་ཨ་ལོ་ཁྱིམ་པོ་བོད་ཉི་མ་ཨ་ལོ་ཚོ་སེང་རྒྱུ་མ་དེ་ད་ཅི་ས་གོ་ལེ་མ་ཚེ། ཨ་བོ་ལས་མེད་བཟོ་དེ་སིང་བ། ཨོ་ཡ་ཨོ་ཡ་དགའ་གི་ཡ་ཡ། དེ་ནི་ཁྱོད་ཨ་ལོ་ཅི་རི་ལས་ཁྱོད་འདོད་ཆགས་ཅི་འདྲ་དེ་ཅི་ད་ངས། ཨ་ཤེས་མི་ཐུབ་པ་མོ་ལ་ཨ་ལོ་ཅི་རི་ཅི་དོ། བོད་ཉི་མ་ཨ་ལོ་ཚོ་ངའི་རི་ཟིང་གི་མ་ར་ཅི་རི་དེ་ཡ། ཨོ་ཡ། ཡ་ཨ་བོ། ཨོ་ཡ་ཨོ་ཡ་དེ་ནི་ང་གཉིས་ཀྱིས་རྒྱུ། ད་ངས་ཅི་རིང་བ་ཨ་བོ་སེམས་སྐྱོ་ནས་ད་ངས་ཅི་རིང་བ་ཨ་བོ། ཨ་བོ་འབྲུ་ཡང་བོ་རིག་ག་ལ། དེ་ངས་ཐད་གཏོང་མི་རྒྱལ་ཁྱོད་རིང་བ་སེང་། ཡིན་ན་ཆོག་ཡ་ཁྱོད་ཅི་རེད་ཡ། ད་ང་གཉིས་འགྲན་ཟླ་རྒྱག་མ་རྒྱག་ཅི་མང་གི་ངས་འདི་ཟ་མ་ཟ་ཁྱོད་ལྟད་མོ་ལྟ་འདུག་ཁྱོད་ཅི་རེད་འདུག་ཡ་ད་ངས་ཨ་ལོ་ཟ་འོང་འདི་ད་ན་གཡང་ཧོ་མཛེས་པ་ཟིག་གྲོགས་པོ་ཅིག་སྤྲོ་དྲང་མོ་ལོང་དུས་སུ་ཁ་མེད་ངས། ད་ཤ་ཉེ་ཁྱོད་སྤྲོ་ལོང་སྙིང་ག་འགས་ཤ་འགྲོ་ས་འདི་ནི་ང་ལ་ནི་རྩོམ་པ་ལ་སེམས་འགྱོ་ས་མང་གི་སྤྲོ་མ་ལོང་། འོ་ཉི་མ་དེ་རིང་བར་དུ་གངས་ཕྲུག་དཔལ་ལྡན་ཁྱོད་རུ། ཉི་མ་དེ་རིང་མ་ཚེ་མང་གི་རྩོམ་པ་བཅོས་ཟེར་ནི་ངས་ཁྱོད་ནི་སྐྱེ་དོ་ས་མང་གི། བོད་ཉི་མ་ལོ་ཚོ་སྐྱེ་དོ་ས་མང་གི། ད་ལས་ཡིན་ཤ་ཉེ། དེ་རིང་སྙིང་ག་པའི་སྦ་འདྲ་གྲོགས་ཟེར་ན་ང་ལ་མཐའ་ཤི་ཡོད་ས་མང་གི་ངས་ཨ་ལོ་ས་ལས་ཡིན་ཨ་ར་ཡན་དུ། རེད་སྤྲོ། དེ་ཨ་བོ། ག་ར། མོ་ཆེ་རེད་ལ། ང་མོ་ཆང་ཉི་མཉམ་པའི་དེ་ག་ཆོག་རེད། ཨོ་ཡ། དེ་རིང་ཅི་ཟེར་གི་ཇ་ཚ་གི་ལུག་གི་རེད་ལ། ཇ་དེ་ཡིན་གཅིག་མིན་གཉིས་ཁྱི་གི་རེད། ཇ་ཚ་མོ་གྲང་མོ་ཡོད་གི་རེད་མ་ཚ་ཨ་ལོ་ཞིམ་པོ་ཡོད་མ་ཇ་ཉོ་ཡོད་ཚ་གི་ཨ་ལོ་རེད་ན་ཨ་ལོ་ཞིམ་པོ་རེད་མ། ཨོ་ཡ། ཨོ་ཡ་ཇ་ཚ། ད་རྩམ་པ་ལྟ་གི་རེད་ལ། དེ་རྩམ་པ་དེ་གི་ད་ལོ་རེད་དུ་རྩམ་པ་གཙོ་བོ་རེད། ཨོ་ཡ། རྩམ་པ་ལྟ་ཚེ་ཁ་བདེ་ཡོད་ཁ་བདེ་གི་འདུག་ཨ་ནི། ལག་པ་ཚོས་ཏོ་ཁ་བདེ་ང་གི་ཡོད་དེ་གནའ་སྔ་སེ་གི་ལོ་རྒྱུས་དེ་ཚོ་རྒྱུན་འཛིན་པའི་ཚ་བཟོ་གི་རེད། ཨོ་ཡ། ཨ་འགྲོ་སི་ཙེ་གི་སི་གོ། ཨོ་དེ་འདྲའི་བཟོ་ལག་པ་མི་ཆེན་ཆེ་བཟོ་སྟེ་གི་རེད་འདྲའི་བཟོ་སྟེ་དགོས་རེད། འཛི་གི་འདྲི་འགི་གི་རེད། ཨོ་ཡ། འདྲི་འགི་གི་རེད་མ་འཛི་གི་འདྲི་ཡོད་ཅོང་ཉི་མ། ཨོ་ཡ། ཨོ། ད་ཧྥན་ཏ་ཡ་ཤི་ད། ངས་ཨ་ལོ་ཟ་ཁྱོད་ཟ་སྣང་ཤོག་དོ་རེད་མི་འགི། ད་ཨ་འགྲོས་ཟ་ས་ང་ནས། ཁོ་རང་ཁྱི་ཐོན་ཟེར་རེད་དེ་འདི་རེད་ཟེར་གི། ཁྱི་ཚ་ཚ་ཚ་ཨ་ནི་ཙོ་ཅོ་ར་རི་ཟོ་མ་དེ་ད་ར་ཕི་ག་ལེ་ག་ལེ་ར་ཙོ་དོ། ཨོ་ཡ། འཛི་གི་ཉེ་ཙོ་གོ་སི་མི་འགི། ནོ། འཛི་གི་དེ་མེད་ཐང་ཅན་འདྲེ་ཕི་ཅུང་ཤེས་ཐ་རེ་ཕི་ཅུང་ཅི་རེད་དུས་ཀ་ཅུང་གི་མེད་མོ། འཛི་གི་ཅི་གི་མི་ཀོ་ཡོད་ར། ཞོ་ཅོ་འོ་ཅོ་རྡོ་ཟེ་ཡི་རྫོ་ལེ་རེད་འདི་ལ། འོ་ཡ། ཞོ་ཅོ་འོ་ཅོ་རྡོ་ཟེ་དེ་འདྲའི་ཤེས་ག་ས་ག་ལ་རྩོད་གི་རེད་ཅི་འདྲའི་རྩོད་གི་ས་ཡོད་ད། འོ་ཡ། རྩོད་ཡོང་དུས་ཕོ་རུ་ཤར་ཏོ་ལ་ལ་བཟོ་སྐབས་དུ་ཤར་ཏོ་ཉན་ལ་མ། འོ་ཡ། ཉ། ད་ཕ་ཅི་རེད་དུ་སང་གི་ད་རྒྱ་མཚོ་མཐའ་སྐོར་ཚོས་ཤེས་དོ། མཐའ་སྐོར་བཟུང་དུས་དང་པོ་འཛི་གི་ཉན་ཀོ་དེ་ནས་སང་ཀོ་དེ་ནས་བཞི་ཀོ་མི་ཀོ་ཀོ་བཟོ་ནས་ཡོད་རེད། འདི་ཁྱི་རི་གྲོང་མོ་འགའ་ཨེ་ཁྱི་ཚི་ཚི་གྲོང་། སེམས་སེམས་བྲི་ཡ་གྲོང་། ཨ་མོ་འཇའ་ཡོད་ཁ་ལ་འདི་སེང་གེ། ཅེ་ཧྲ་བཟོ་ན། བཟོས་བཟོས། ད་སྙིང་མ་རྒྱལ་ཁོ་གི་ཚོང་མ་གི། ད་ཚོད་མི་རེད་ཚ་ཁ་མ་འགྲོ་དུ་མི་ཚེ་དེ་ཤ་ལ་ལྟོ་སང་གི་མི་གི་མི་རེད་ད། ཅ་ཡ་ཡོད་མ་ཡོད་ཨ་འདྲ་འདྲ་བཟོ་མ་དུ་ཕི་ཡོད་ས་སྐྱེལ་ཡོང་འདྲེ་ཚོད་བྲིས་དུ། ལྟད་མོ་རིང་པོ་གྲོང་ཡོད་གི་ཡོད། ཡང་གར་ཀ་ཚ་ད་ཨ་ལོ་ཀ་ཚ་ཅི་རེད་ད་གི་ཁོ་ཆེ། རྩ་ཡེ་གཞན་འདྲ་སྤུས་ཚད་རེད་དང་གི་རྩ་ཡེ་གཞན་འདྲ། རེད་ཡོད་ཀྱི་མ་སོང་མ་ར། ཡ་ཚང་མ་ག་རེ་ཕེབས་མྱོང་ཡོད་ཞེས་བཀའ་ཡི་ངང་ལ་འདྲ་ཆི་མ་ཧོར་ཞེས་ཡོད་རི་རི་ཞེས་ཡོད་ཁག་འདུག་ངོས། 他有点像你，他有点像我的话，那就多才多艺了。 ཏོ་ཆེ་ཁོ་ར་ཨ་ལོ་ར་སི་དེ། རེད་ལེ་རེད་ལེ། ཨ་ནི་རེད་ལེ། ཨ་ལོ་ཡི་གུ་ནི་བོད་ཉི་མ་ལོ་ཚོ་དེ་རི་རི་ཅི་མོ་རི་དེ། ཆོག་ཏུ་ཆོག་ཏུ་ད་ཨ་ལོ་རི་ས་དུ་གོ་ཟི་ཁྲི་ས་ནང་ན། ཤེས་ཡོན་གྱི་སྤྱི་མང་གི་ད་རེས་ཚེ་རིང་གཡུ་སྒྲོན་མཛད་དགོས་སུ་ནང་མོ་ཅི་ནང་ཟེར་ནས། ད་བོད་ཉི་མ་ལ་ཚོ་ཚེ་གཅིག་ངོ་ཅི་ཟེར་ད་དེ་འདྲ་ཅིག་ཉོག་ལ་མནའ་མ་ས་བཟའ་སོང་བཟོ་འདོད་དགོས་ན་ན་དངོས་པོ་ཟ་མ་ཡག་མོ་རག་ས་མི་ཁ། ཁོ་ཉེ་རག་ས་མི་དང་འོང་། འོ་ཁོ་ཉེ་དུ་རུ་རྒྱ་དེ་ཟ་མ་ཞོག་རག་རྒྱུ་ཕུད་ཞོག་དེ། དེ་ངོ་དུ་མེ་འབར་གི་རེད་གཞི་སྒྲ་གྲག་གི་རེད་ཟེར་གཞི་སྒྲ་གྲག་དེ་ཁོ་མེད་དུ་རྒྱ་དེ། ཨོ་ཡ་གི་ཁྱོད་འགྲོ་ཨེ། ཨ་ཙི་གོ་རེད། ད་རེད། ཁོ་ཨ་མི་འཇོན་ཡོང་། ཁྱོད་བས་ཤེས་ད་དེ་རིང་། ད་དངོས་པོ་ཁྲ་གི་ཁ་རོག་དགོས་འདུག་ཡང་ད་ངས་ཙི་ལོ་ཕུང་ཡོང་ཐོན་ཆེ་ད་གོ་ཆེ་བཟོ་སི་ཁ། ད་དུ་སོ་འདྲ་བའི་སྒོ་ད་སྐོར། དངོས་གནས་དྲང་གནས་ད། ད་ངེད་གཉིས་ནི་མི་སྲིང་རེད་སྐོར། ཨ་བུ་རེད། མི་སྲིང་རེད། མི་སྲིང་རེད་དེ་དངོས་གནས་དྲང་གནས་ཁོ། བོད་ཉི་མ་ལ། མི་ལང་མ་མ་ལེ་ཁོ། མི་ལང་ཀྱང་ཡིན་མི་སྲིང་བོད་ཉི་མ་ལ། ཁྱོད་རེད་ཟེར་དེ་འོ་དེ་མི་སྲིང་ཡིན་ལེ། ད་འདྲ་ཁ་ཚ་མོ། ཨ་ཤི་ཁོ་ད་ང་ན་བཟའ་ཚེ་རུ་ཡོད་ལེ་རེད། དཔང་པོ་རྒྱུ་ཡོད་ལེ་རེད། ཉི་མ་སྐྱེས་མ་ཉེས་མ་ཟླ་སྐྱེས་མ་ཉེས་མ། ཏོག་ཏོག་ཁྱེད་གཉིས་སྤྲོད་སྤྲོད་ཅི་འདི། ཉི་མ་རྒྱ་ལ་དགའ་དགའ་ཉེ་དུ་བཟོ་ཆུང་འགའ་རྫོགས་ན། སེམས་ནང་ལ་འདྲ་མི་འདྲ་འདྲེ་ར་ཤོང་ས་ལོང་། འདྲེ་ཤོང་མ་ཡ་ཁོ་ཆོ་ས་ཁྲི་ཡ་ཆེ། ད་ཁོ་རེ་ཅི་ལོ་སོའི་ནང་ཚ་ར་ཅི་རེད་འགྲོ་ལེ་ཡིན་ན་སྔ་སེ་ར་ས་ཁྲི་ས་མོ་མི་འགོ་ད་ལོ་ན་ནི། སྔ་སེ་འདྲ་ས་ཁྲི་ས་མོ་མི་འགོ། ད་མི་ཆོ་ས་ཁྲི་ལ་ང་ཡིད་ཆེས་ལེ་ཡིན་ཡ། ས་ཁྲི་སི་དོང་ས་ཅོག་རེད་ལེ། ལ་ཡེ། ཉང་ད་ཨ་ལོ་པི་ཚོ་ད་པི་ས་གི་མ་ཡི་བོད་ཉི་མ་ས་ལེ་ཡ་ལོ། སོ་སོ་ག་ག་སི་ངི་མ། བོད་ཉི་མ་ལོ་ཚོ་ཁ་བདེ་གྲོགས་མོ་ཁ་དྲོ་ཁ་བདེ་ཁ་འགྲོ་རྒྱུ་དེ་ཅི་ཤེས་ཡ་མ་ཡ། ཅི་བཟོ་ལེ་རེད་དེ་རིང་ངོ་ཅེ་རེ་བཟོ་དེ་སི་སི་དེ་འདྲ་བཟོ་ས་ལོང་གི། ཞའོ་ཚི། ཡ། ད་ཅི་ང་གི་ལན་འདི་ཁས་མི་ཆེ་མེ་ལེ་རེད་ད་ཅི། ཡ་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 ཡ། འདི་ཞའོ་ཚི་དགའ་དགའ་ཚེ་རིང་འགྲོ་རྒྱུ་ཡང་ཡང་ཨོ་དགའ་དགའ། ཚི་པ་ས་མོ་དེ་དངོས་གནས་དྲང་གནས། ད་ཞའོ་ཚི་ཉི་མ་སང་ལ་སྲིན་མོ་བྲིས་ཕི་གོ་འཇོན་ད་ལྷ་ཞིག་ཚུ་དགའ་དགའ་རྫོགས་གི་མ་ཉན་རྫོགས་མི་འདྲ་ཆོག་གི་རེད། འཇོན་ད་ལྷ་ཞིག་བསྡུ་ཡ་དེ་ལ་སྐྱིད་སྡུག་གོང་དུ་ཞིག་བསྡད་ཟེར་ཆོག་ཆོག་ཡང་མོ་ཅི་རེད་ས་འགན་ཤེས་མི་ནང་པ་ཨ། བོད་ཉི་མ་ལོ་ཚོ་ནད་མི་ཚེ། འཇོན་ད་ལྷ་ཞིག་ཨོ་ཡ་ཨོ་ཡ། རི་ཁོ་གོ་ང་ཨ་མ་ཡིན་ཁོ་ཁོ་ནི་མ་ནི་ཁོ་ཁོ། དུས་དགའ་དགའ་ར་རྫོགས་ན་གྲོགས་ས་མི་འདི་ཡི་དུ་ན་མི་ཤེས་ཁོ་ར་བཟོ་མ་དེ། ངས་རྒྱལ་དུ་ཅི་བཞག་གི་འདུག་རྒྱལ་དུ་ཅི་བཞག་གི། ག་ནས་མི་རིགས་ད། ནས་ཅི་མི་རིགས་ད། པ་མི་རིགས་དེ། ག་རེད་ཤེས་ཀྱི། འགྲོ་སེ་རོགས་ཀྱི་གཞུང་གི་ཕ་ཟི་དང་། ངོ་མ་ཁ་འདྲེ་ཀོ་ཟི་རེ་ཧིན་ས་མི་གེ་དེ། ཁྱོད་སེ་མ་ཕ་ཟི་དང་དུད་འགྲོ་པ། ཨ་ཅག་ཅི་དགོས་དེ་ཆེན་པོ་ཡོད། བོད་ཉི་མ་ལ། ཨ་ཅག་ལ་པ་གཞན་ནང་ཚུད་ཡོད་དེ་ཁྱེད་ལ་ལ་ཅི་ཆེན་པོ་ཡོད་ཡང་འདི་ཚུད་ཚུད། སྡེ་བ་ལིང་འདྲི་སྒྲོལ་མ་གི་ཅི་འདྲི་གཞུང་གི་བོད་ཉི་མ་ལ། སྡེ་བ་ང་གི་ཕྱི་འགྲོ་རྒྱག་དང་དངོས་གནས་དྲང་གནས་འགྲོ་རྒྱག་གི་རེད། རྒྱལ་རྒྱལ་ཡོངས་སྐྱིད་དུ་དང་རྒྱལ་ཨེ། སུ་ཞོག་གི་རེད། རྫོགས་མི་དགོས། རྫོགས་མི་དགོས་ཁ་གི་དངོས་གནས་དྲང་གནས་རྫོགས་མི་དགོས་འདུག་ག་ཏོ་ཚོ་རེད་འགའ། བོད་ཉི་མ། ཏོ་ཚོ་རེད་འགའ་ངས་སི་ངས་མ། དེ་གོ་རྫོགས་ལ་དེ་ཁྱེད་གཉིས་ཁྱོད་སྲིད་མོ་གི་འདྲ་བ་དེ་ཡག་གོ་མདོག་གོ་ཟེར། དེ་ཟེར། ཨོ་ད་དེ་རེད། རྡོག་རྡོག་དེ་ཤེས་ཡ། ཨོ་ཁྱོད་ཡ་ཡ་སྲས་མོ་ཁྱོད་གཉིས་པོ་ན་ཁྱོད་རང་བཞག་རེ་བཟོ་ཁྱོད་ཡ་ཡ། པོ་ན་བཞག་རེ་བྱེད་དགོས་ཅི་སེམས་ཅན། ཨོ་ཡ། ད་ཅི་འདྲི་ཅི་འདྲི་རྒྱལ་ཡིན་ཅི་འདྲི་རྩེ་ཡིན། ད། ཅི་འདྲ་ཟེར་ན། ཧོ་ཞིག་མ་འདོད་དགའ་དགའ་ཕ་ཟུ་ཕ་མོ་ཁྱེད་རེ་ད་བ་དང་འདྲ་བ་ཁ་ངོ་ནས་འགྲོ། ཉི་མ་འོ་དེ་རེ་ཡིད་ཆེས། འོ་མ་ནི་ཡིད་ཆེས་མ། དེ།